བཀྲ་ཤིས་བདེ་ལེགས། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། སྐད་ཡག་པོ་གོ་གི་ཡོད་ན། རྣམ་པ་ཚོ་སྐད་ཡག་པོ་གོ་གི་འདུག་སྐད་ཡག་ལོས་གོ་གི་འདུག་སྐད་ཡག་ལོས་གོ་གི་འདུག་རྣམ་པ་ཚོ། ཧ་ལས་གོ་འདུག་བཀྲ་ཤིས་བདེ་ལེགས། ལགས་སོ། སྐད་ཡག་པོ་གོ་གི་ན་འགྲིག་ཤག་ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་ཆམ་པ་རྒྱག་བསྡད་ཤག་འདི་ཡིན་དུས་ཡང་སྐད་གསལ་པོ་དཀྱིལ་མ་ལ་ཡང་ཆུ་བཏུང་དགོས་ཡས་དང་དེ་འདྲ་ཆགས་པ་ཡིན་ན། གློ་རྒྱག་འགྲོ་བྱུང་བ་ཡིན་ན་རྣམ་པ་ཚོ་ལ་དགོངས་སེལ་ཞུ་ཡས་དང་གཉིས་ནི་ཁོ་རང་དེ་ཆམ་པ་རྒྱག་བསྡད་ཤག་ཡིན་པ་ནས་ད་ད་རིང་ཐད་གཏོང་ལ་སླེབས་ཏེ་དེ་ཞིག་གལ་ཆེན་པོ་འགྲོ་མཐོང་བྱས་སོ་སོ་གི་འདུག་ཐད་གཏོང་ལ་ཡོང་བསྡད་ཀྱི་ཡོད། གང་ཡིན་ལབ་ན་ད་ད་རིང་ཁ་སང་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཨ་ནི་མི་ཉུང་ཤས་ཅིག་གིས་ཨ་ནི་བརྙན་ཐུང་བཟོས་བྱས་མར་ཐོན་བྱས་ཨ་ནི་བཀའ་མོལ་མང་པོ་ཅིག་གསུངས་བསྡད་ཀྱི་ཡོད་དུས། དེ་ཚོ་བཀའ་མོལ་དེ་ཚོ་འགན་འཁྱེར་བའི་གི་བཀའ་མོལ་ཡིན་མིན་གྱི་ཐོག་ལ་མང་ཚོགས་དེ་ཚོ་ལ་ཨ་ནི་མཁྱེན་རྟོགས་ཡོང་ཡ་ཆེད་དུ་ཨ་ནི་ད་ལྟ་གྲོས་ཆོད་ཨང་39་འདི་སྒང་ལ་ད་བཀའ་མོལ་གསུང་མཁན་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་འདིའི་ཐོག་ལ་ད་མང་ཚོགས་ལ་ཅིག་གསལ་པོ་ཅིག་ཡང་མ་ཞུ་བ་ཡིན་ན་མང་ཚོགས་ལ་ཡང་ད་རེས་ཁ་སང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡང་སྐད་ཆ་དང་པོ་སུས་བཤད་པ་ཡིན་ན་འདི་ལ་ཉན་ནས་འགྲོ་བཞག་ཡ་ཅིག་གི་གནས་སྟངས་ཅིག་ང་རང་ཚོ་མཐོང་ཡོང་དུས་ཙམ་པ་ལ་དེ་བཞིན་ད་སོ་སོ་དེ་ཅིག་སེམས་འཚབ་འགྲོ་བྱུང་བྱས་ད། བཤད་དགོས་ཀྱི་འདུག་འགྲོ་དྲན་བྱས་ད་ད་རིང་འདུག་ཐད་གཏོང་ལ་འདུག་སླེབས་བཞག་པ་ཅིག་ཡིན་ཞུ་ཡ་ཡིན། ལགས་སོ། ཨ་ནི་ད་རིང་གི་བརྗོད་གཞི་འགྲོ་འདི་ད་ད་རང་རེད། གོང་དུ་ཞུ་བ་ནང་བཞིན། གྲོས་ཆོད་ཨང་39་པ། ད་གྲོས་ཆོད། ཨ་ནི་ད་གྲོས་ཆོད་ཨང་39་འདི་ག་རེ་ཆགས་བསྡད་ཀྱི་ཡོད་ལབ་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16་པའི་གྲོས་ཚོགས་ཚོགས་དུས་10་པའི་ཐོག་ལ་བཞག་བཞག་པའི་གྲོས་ཆོད་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་གྲོས་ཆོད་འདི་ག་རེ་བཞག་ཡོད་རེད་ཞུ་བ་ཡིན་ན། ཨ་ནི་གྲོས་ཆོད་འདི་ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་གསུམ། ཨ་ནི་སྤྱི་འཐུས་རྩ་འབོར་གསུམ་ཆའི་གཉིས་ཡན་གྱིས་ཨ་ནི་འཕོ་འགྱུར་བཏང་བའི་གྲོས་ཆོད་ཅིག་ཆགས་ཀྱི་ཡོད་རེད། འོ་འདི་རྣམ་པ་ཚོ་མཁྱེན་དགོས་ཡ་ཆགས་ཀྱི་ཡོད་རེད། འདི་སྤྱི་འཐུས་གྲོས་ཚོགས་ནང་ལ་བགྲོ་གླེང་བྱུང་རྗེས་ཨ་ནི་གྲོས་ཚོགས་སྤྱི་འཐུས་རྩ་འབོར་གསུམ་ཆའི་གཉིས་ཀྱིས་ཨ་ནི་མོས་མཐུན་ཡོད་པའི་ཐོག་ནས་འཕོ་འགྱུར་བཏང་བའི་གྲོས་ཆོད་ཅིག་ཆགས་ཀྱི་ཡོད་རེད། ད་འདི་འདྲའི་གི་གྲོས་ཆོད་འདི་ད་ད་རེས་ཁ་སང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་ནུས་མེད་རེད། རྒྱལ་བ་རིན་པོ་ཆེ་མཚན་འཁྱེར་བྱས་མཚན་བེད་སྤྱོད་བཏང་བྱས་ཨ་འདི་ནུས་མེད་རེད་ལབ་ཡ་འགྲེལ་བཤད་རྒྱག་མཁན་ཡོང་བསྡད་ཀྱི་ཡོད་རེད། འདིའི་འགྲེལ་བཤད་རྒྱག་ལ་བརྟེན་ནས་ཨ་ནི་འདིའི་སྐད་ཆ་འདི་སྤྱི་འཐུས་གྲོས་ཚོགས་ནང་ལ་གླེང་བ་ཡིན་པ་ཡིན་ན་སྤྱི་འཐུས་དེ་ཚོ་ཕུད་དགོས་རེད་ཟེར་ནས་སྐད་ཆ་བཤད་མཁན་མང་པོ་ཡོད། དེ་ཡིན་དུས་ང་ཚོ་ད་ལྟའི་སྤྱི་ཚོགས་ནང་ལ་ཉམས་པ་སླར་གསོ་ཉམས་པ་སླར་གསོ་ལས་ཚོགས་པ་ཅིག་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། གྲོས་ཆོད་འདི་བཞག་པ་འདི་ནི་ཁྲིམས་ཞིབ་པ་གྲོས་ཆོད་འདི་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བྱེད་པའི་གྲོས་ཆོད་བཞག་པ་ནི་ཁྲིམས་ཞིབ་པ་གསུམ་དེ་མར་ཕྱིན་པ་རེད། ཡིན་པ་ཡིན་ནའི་ཟླ་བ་གཉིས་རྗེས་ནས་ཁོ་རང་ཚོ་རང་འཇགས་ཡར་སླེབས་པ་ཡིན་དུས། འདི་ཁྲིམས་སྒྲིག་གཞི་གང་ཡང་མཐུན་གྱི་མེད་པ་ཡིན་དུས། ཨ་ནི་ཉམས་པ་སླར་གསོ་ཚོགས་པ་འདི་གིས་ཨ་ནི་ཁྲིམས་ཞིབ་པ་གསུམ་འདི་ཚོ་རྩ་བ་ཉིད་ནས་ངོས་ལེན་མེད། ཁྲིམས་དང་མཐུན་གྱི་མི་འདུག་དེ་ཡིན་དུས་ག་ལ་ད་ད་རེས་ཁ་སང་སྤྱི་ཚོགས་ནང་ལ་རིགས་གཅིག་གིས་ག་རེ་བཤད་ཀྱི་ཡོད་ལབ་ན་ཉམས་པ་སླར་གསོ་འདི་ཨ་ནི་ཁྲིམས་གཏོར་མཁན་རེད། སྒྲིག་འཛུགས་གཏོར་མཁན་རེད་བཤད་ཀྱི་ཡོད་རེད་བ། ཡིན་པ་ཡིན་ན་ད་ད་རིང་ངེད་ཀྱི་གྲོས་ཆོད་ཨང་39དང་འབྲེལ་བའི་ཐོག་ནས་ཁྲིམས་གཏོར་མཁན་སུ་ཡིན་དང་མིན། ཁྲིམས་གཏོར་མཁན་སུས་གཏོར་གྱི་འདུག་ག་འདྲས་གཏོར་གྱི་ཡོད་རེད། ག་འདྲས་ཁྲིམས་གཏོར་ལབ་ན་ག་འདྲས་ཅིག་ལ་ལབ་ཀྱི་རེད། འདི་ངས་མང་ཚོགས་ལ་འགྲེལ་བཤད་ཅིག་ཞུ་ན་བསམ་སོང་། འདི་ཡིན་དུས་ཙམ་པ་ལ། ཐོག་མ་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་ལབ་ཡ་དེ་ག་འདྲས་ཅིག་ཆགས་ཀྱི་ཡོད་རེད་ལབ་ཡོད་ན། སྒྲིག་འཛུགས་གཅིག་གི་འོག་ནས་སྒྲིག་གཞི་གཅིག་གི་འོག་ནས། སྒྲིག་གཞི་གཅིག་གི་འོག་ནས་འདུག་སེ་ཆགས་བསྡད་པའི་སྒྲིག་འཛུགས་ཅིག་ཡིན་པ་ཡིན་དུས་འདི་ལ་ཁྲིམས་དང་སྒྲིག་གཞི་ཡོད་རེད་བ། དེ་ཡིན་དུས་ང་རང་ཚོ་བཙན་བྱོལ་བོད་མི་གི་ཁྲིམས་དང་སྒྲིག་གཞི་ལབ་ཡ་དེ་འདི་ཆགས་བསྡད་ཡོད། ད་འདི་དེབ་འདི་བཅའ་ཁྲིམས་རིན་པོ་ཆེ་འདི་ཆགས་བསྡད་ཡོད་རེད། ད་ང་རང་ཚོ་གི་སྒྲིག་འཛུགས་གཏོར་གྱི་འདུག་ལབ་དུས་ཙམ་པ་ལ་གངས་ཅན་སྐྱིད་གཤོངས་ཀྱི་ཁང་པ་གཏོར་མཁན་སུ་གཅིག་ཡོད་མ་རེད། རང་འཇགས་གནས་བསྡད་ཀྱི་ཡོད་རེད། དེ་སྔ་ལས་རྫིག་ཏུ་འགྲོ་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི། ང་རང་ཚོ་གི་སྒྲིག་འཛུགས་གཏོར་གྱི་འདུག་ལབ་དུས་ག་ལ་འདིའི་ནང་ལ་ཡོད་པའི་བཅའ་ཁྲིམས་ནང་ལ་ཡོད་པའི་གི་དོན་ཚན་ཁག་དང་འགལ་བའི་ལས་ཀ་བྱེད་ཀྱི་ཡོད་ཙང་ཨ་ནི་ང་ཚོ་གི་སྒྲིག་འཛུགས་གཏོར་གྱི་འདུག་ཟེར་བཤད་འདིར་ད། འདི་ཡིན་དུས་ཙམ་པ་ལ་འདི་འདྲའི་འདྲ་བའི་གི་བཅའ་ཁྲིམས་འདི་སུ་གིས་གཏན་འབེབས་བྱེད་ཀྱི་ཡོད་རེད་ཞུ་བ་ན་ག་འདྲས་གཏན་འབེབས་བྱས་རེད། ག་འདྲས་འདི་བཅའ་ཁྲིམས་འདི་ཐོག་མ་སུས་བཙུགས་རེད། ག་འདྲས་གཏན་འབེབས་བྱ་གི་ཡོད་ཟེར་བ་ན་འདི་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་འོག་ནས་ཨ་ནི་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་ཟིན་བྲིས་ཚོགས་ཆུང་བཙུགས་བྱས་འདི་ཚོས་ཀྱི་ཟིན་བྲིས་བརྒྱབ་བྱས་མཐའ་མ་གཏན་འབེབས་འདི་སྤྱི་འཐུས་གྲོས་ཚོགས་ནས་འདི་ལ་སྤྱི་མོས་ཀྱི་རེད། ཡང་མིན་ན་མང་མོས་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་ཡོད་པའི་ཐོག་ནས་ད་ཐོག་ནས་འགྲོ་བཞག་པའི་གི་ད་དེབ་འདི་ཆགས་ཀྱི་ཡོད། ཁྲིམས་འདི། འདི་ཡིན་དུས་ཙམ་པ་འདིའི་ནང་ལ་ག་རེ་ཡོད་རེད་ཞུ་བ་ཡིན་ན་ད་ལྟ་ང་རང་ཚོ་གི་ཤེས་བསྡད་དེ་མང་པོ་ཅིག་གིས་ཤེས་ཀྱི་ཡོད་རེད་བ། ད་གཙོ་བོ་འདེམས་ཐོན་སྲིད་སྐྱོང་གཙོས་པའི་འདིའི་ནང་ལ་ག་རེ་འཁོད་ཡོད་རེད་ལབ་ཡིན་ན། འདིའི་ནང་ལོགས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལས་ཀ་ག་རེ་ཡིན་མིན། འོ། སྲིད་སྐྱོང་གཙོས་པའི་བཀའ་ཤག་གི་ལས་འགན་ག་རེ་ཡིན་མིན། སྤྱི་འཐུས་རྣམ་པ་ཚོ་གི་ལས་འགན་ག་རེ་ཡིན་མིན། འོས་བསྡུ་འགན་འཛིན་གྱི་ལས་འགན་ག་རེ་ཡིན་མིན། རྩིས་ཞིབ་ལྷན་ཁང་གི་ལས་འགན་ག་རེ་ཡིན་མིན། འདི་དང་འདི་འདྲ་བའི་གི་ད་སྒྲིག་གཞི་ཆ་ཚང་འདི་ནང་ལ་ཡོད་རེད། འདི་ཡིན་དུས་ཙམ་པ་ལ་སྒྲིག་འཛུགས་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ན་བཅའ་ཁྲིམས་སྲུང་སྐྱོབ་བྱེད་དགོས་ཀྱི་རེད། བཅའ་ཁྲིམས་གཞི་བཟུང་གི་ཁྲིམས་སྒྲིག་སྲུང་སྐྱོབ་ལག་བསྟར་བྱེད་དགོས་ཀྱི་རེད། འདི་སྲུང་དགོས་ཀྱི་རེད། འདི་ཡིན་དུས་ཙམ་པ་ལ་ད་ང་རང་ཚོ་གི་གྲོས་ཆོད་ཨང་39འདི་ཨ་ནི་སུ་གིས་གཏོར་གྱི་འདུག་དང་མི་འདུག་འདི་ད་ང་རང་ཚོ་འདི་ནས་མ་ནས་ངས་འགྲེལ་བཤད་རྒྱག་ཆོག་ཞུ་ཡ་ཡིན། འདི་ཡིན་དུས་ཙམ་པ་ལ་ད་གྲོས་ཆོད་ཨང་39འདི་ཁྲིམས་ཞིབ་པ་འཕོ་འགྱུར་བཏང་མཁན་གྱི་གནས་སྟངས་ག་འདྲས་སུ་ཐུག་པ་རེད་ལབ་པ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་འདི་གིས་སུའུ་མོ་ཊོ་ལབ་ནས་ཁྲིམས་ཅིག་བཟོས་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁྲིམས་བཟོ་ཡས་ཀྱི་དབང་ཚད་སུས་སྤྲད་ཀྱི་ཡོད་རེད། སྤྲད་མཁན་འདི་སུ་རེད་ལབ་ན་བཅའ་ཁྲིམས་འདིའི་ཐོག་ནས། བཅའ་ཁྲིམས་འདི་སྤྱི་འཐུས་གྲོས་ཚོགས་ཀྱིས་གཏན་འབེབས་བྱེད་ཀྱི་ཡོད་རེད། འདིའི་གཞི་བཟུང་ནས་དབང་ཚད་དགོས་ཀྱི་ཡོད་མ་རེད། འདི་ལས་གཞན་པའི་དབང་ཚད་སུ་གཅིག་གིས་སྤྲད་ཆོག་གི་ཡོད་མ་རེད། འདི་ལས་གང་ལ་དབང་ཚད་སྤྲད་མཁན་ཡོད་མ་རེད་ད། འདི་ཡིན་དུས་ཙམ་པ་ལ་ཡིན་པ་ཡིན་ནའི། སུའུ་མོ་ཊོ་ལབ་ཡས་འདི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ད། བཀའ་བརྒྱུད་དུ། ད་ལྟ་བཀའ་བརྒྱུད་དོན་གྲུབ་དང་ཁོང་ཚོ་སྐབས་ལ་རོ། བཀའ་བརྒྱུད་དོན་གྲུབ་བྱས་ཨ་ནི་ད་ལྟ་ཁོ་ཡ་རོ། ད་ཁྲིམས་ཞིབ་པ་ད་ལྟ་ཁོང་ཚོ་གསུམ་གྱི། ཁྲིམས་ཞིབ་པ་གསུམ་འདི་གིས་འདི་བཟོས་རོ། ད་མིང་དྲན་མ་སོང་། ཁོང་ཚོ་གསུམ་གྱིས་སུའུ་མོ་ཊོ་ལ་བཟོས་པའི་སྐབས་ལ་བཀའ་འདྲི་སུ་ལ་ཞུས་རེད། དང་པོ་ཉིད་ལ། སུའུ་མོ་ཊོ་ལ་བཟོས་ན་འགྲིག་གི་ཡོད་དང་མེད་འདི་སྐབས་ལ་ཁོ་རང་ཚོ་ཚོགས་ཆུང་བཙུགས་ནས་གྲོས་བསྡུར་བྱས་ཡོད་རེད་དེ། ཡིན་ནའི་ཁོ་རང་ཚོ་གི་གྲོས་བསྡུར་གནང་ས་དེ་སུ་ལ་གནང་བ་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་གནང་བ་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སུ་རེད། ཟུར་པ་ཆགས་བསྡད་ཡོད་རེད། ཟུར་པ། ང་རང་ཚོ་གི་སྤྱི་འཐུས་ཚོགས་གཙོ་ཟུར་པ་ཞུ་གི་ཡོད་ན་འདྲ། ཨ་ནི་བཀའ་བློན་ཁྲི་པ་ཟུར་པ་ཆགས་ཀྱི་ཡོད་ན་ཞུ་གི་ཡོད་ན་འདྲ། ཟུར་པ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི། ཆེས་མཐོའི་ཁྲིམས་ཞིབ་ཁང་གིས་དེ་འདྲས་ཀྱི་སུའུ་མོ་ཊོ་ལ་ཁྲིམས་ཀྱི་ངོ་ཤེས་ལས་དེ་ཁྲིམས་ལ་བཟོ་དགོས་ཀྱི་ཡོད་པ་ཡིན་ན། སྐད་ཆ་དྲིས་ས་ལབ་ན་གྲོས་བསྡུར་བྱེད་ས་ལབ་ཀྱི་ཡོད་ན་འདྲ། གང་ཅི་འདི་ཁྲིམས་བཟོ་ལྷན་ཁང་ཆགས་ཀྱི་ཡོད་རེད། ཁྲིམས་དང་མཐུན་པའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་ན། ཡིན་པ་ཡིན་ནའི་སྐད་ཆ་དྲིས་ས་འདི་ཁྲིམས་སྒྲིག་གཞི་ནང་ལ་གང་ཡང་ཅི་ཡང་འཁོད་ཡོད་མ་རེད། འདིའི་ནང་ལ་ཟུར་པ་ལ་འགན་ཁུར་ཅིག་ཡོད་མ་རེད། འདི་ནང་ལམ་སྟོན་གང་ཡང་ཡོད་མ་རེད། བཅའ་ཁྲིམས་འདིའི་ནང་ལ་ཟུར་པ་སྲིད་སྐྱོང་ཟུར་པ་ཡིན་ན་འདྲ། བཀའ་བློན་ཁྲི་ཟུར་ཡིན་ན་འདྲ། ཟུར་པ་དེ་ཚོ་ལ་ཁག་ཁུར་ཅིག་འདི་ནང་ལ་ཐོབ་ཐང་གང་ཡང་ཡོད་མ་རེད། ད་འདི་ནང་གཞུང་ཞབས་བྱས་པའི་གི་ལོ་ཚད་དུས་ཡུན་འདི་ཚང་བ་ཡིན་པ་ཡིན་ན་འབྲེལ་ཡོད་ཀྱི་ཐོབ་ཐང་དང་གསོལ་ཕོགས་རིགས་འདི་ནང་ལ་ཡོད་ར་མ་གཏོགས། དེ་ལས་གཞན་པའི་གི་འདིའི་ནང་ལ་ཐོབ་ཐང་གང་ཡང་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་ཁྲིམས་ཞིབ་པ་གསུམ་འདི་གི་ཁོ་རང་ཚོ་གིས་བཟོས་བཞག་པའི་ཁྲིམས་འདི་བཟོས་ཆོག་དང་མ་ཆོག་གི་སྐད་ཆ་དྲི་ས་འདི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་སྐད་ཆ་དྲིས། འདི་དང་པོ་ཉིད་ལ་ཁྲིམས་དང་མཐུན་གྱི་ཡོད་མ་རེད། འདིར་ད། གནད་དོན་གཅིག་འདི་ཆགས་སོང་། ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་འདི་འཕོ་འགྱུར་གཏང་དགོས་ཡས་ཀྱི་རྒྱུ་མཚན་དང་པོ་འདི། གཉིས་པ་འདི། ཁྲིམས་འདི་བཟོས་པའི་གི་ཚོགས་ཆུང་ནང་ལོགས་ལ། བྱ་དུར་བཟང་པོ་ཁྲིམས་ཞིབ་པ་ཆེ་བ་ཟུར་པ་བྱ་དུར་བཟང་པོ་འདིའི་ནང་ལ་ཚོགས་ཆུང་ནང་ལ་འདུག་ཨ་ནི་ཁོ་རང་ཚོ་ཁྲིམས་ཞིབ་པ་ཆེ་བ་གསུམ་འདི་ཡོད་རེད་བ། ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་འདི་ཡོད་རེད། ཨ་ནི་འདི་སྒང་ལ་སྐབས་དེ་དུས་ཁ་མཆུ་ཨང་20་འགྲོ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ཁ་མཆུ་ཨང་20་འགྲོ་བཞིན་པའི་སྐབས་ཀྱི་ཁྲིམས་ཞིབ་པ་སྐྱེ་དམན་ཅིག་ཡོད། ག་རེ་ཚེ་སྐྱིད་རེད་ཅིག་ལབ་ཀྱི་ཡོད། ད་དེ་མིང་དྲན་གྱི་མི་འདུག་ར། ཁོ་རང་མོ་རང་ཡིན་ནའི་འདི་ནང་ལོགས་འདུག་བ། འདི་ཚོ་དེ་ཁྲིམས་གཅིག་འགྲོ་བཞིན་པའི་སྐབས་ལ་འདི་འདྲས་ཀྱི་ཁྲིམས་རྩོད་པ་ཅིག་ཨ་ནི་ཁྲིམས་བཟོ་སའི་གི་ཚོགས་ཆུང་ནང་ལོགས་ལ་བཞག་ཡ་དེ་ཁོ་རང་ཁྲིམས་འགལ་ཆགས་ཡོད་རེད། གཉིས་པ། འདི་བྱས། ད་ཁོ་རང་ཚོ་ནང་ཁུལ་གྱི་ཁྲིམས་བཟོས་བྱས་སྐབས་དེ་དུས། ཁྲིམས་ཞིབ་པ་ཆེ་བ། ད་ལྟ་ཟུར་པ་བྱ་དུར་བཟང་པོ་གིས་དེ་དུས་ག་ལ་ཀ་རི་ཀ་ཁྲིམས་ཀྱི་ངོ་ཤེས་ལས་དེ་བཟོས་ན་འགྲིག་གི་རེད་དམ་མ་རེད། སྤྱི་འཐུས་རྒྱུན་ལས་ལ་སྐད་ཆ་དྲིས་ན་མ་འདི་ཏག་ཏག་ཅིག་བསྡད་ཀྱི་མ་རེད་ད་ལབ་ནས་བཀའ་མོལ་ཞུ་དུས་ག་སྐབས་དེ་དུས་ག་ལ་ཁོ་རང་གིས་མོས་མཐུན་གནང་མི་འདུག་བ། ཁྲིམས་ཞིབ་པ་ཆེ་བ་ཟུར་པ་གིས། ཡིན་པ་ནི་མོས་མཐུན་མ་གནང་བ་ཡིན་པ་ཡིན་ནའི་ད་ཁོ་རང་ཚོ་གིས་ད་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱིས་ཁོ་རང་ཚོ་གིས་བཟོས་བཞག་ད་ཁྲིམས་ངོ་ཤེས་ལ་བཅུག་བཞག་ད། དེ་འདྲའི་བྱུང་བའི་རྒྱུ་རྐྱེན་ལ་བལྟས་བྱས། ཨ་ནི། ད། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ལག་པ་བརྐྱངས་དགོས་རེད་ད་སྤྱི་འཐུས་གྲོས་ཚོགས་ལ། ད་འདི་ཁོ་རང་ཚོ་བཟོ་རྒྱུ་ཁྲིམས་མ་གཏོགས་སྤྱི་འཐུས་ཀྱིས་ཧ་གོ་དགོས་ཡོད་མ་རེད། སྙན་སེང་ཞུས་ཡོད་མ་རེད་བ། མཐའ་མ་བཟོས་ཚར་བའི་རྗེས་ལ་ཡི་གེ་ཅིག་བསྐུར་ཡིན་ལབ་ཀྱི་ཡོད་རེད་མ་གཏོགས། འདི་སྔོན་ལ་བཟོས་པའི་སྐབས་བྱུང་རིམ་ག་འདྲ་ཡིན་མིན་སྤྱི་འཐུས་ཀྱིས་ཧ་གོ་དགོས་ཡོད་མ་རེད། ད་ཁོ་རང་ཚོ་འདུག་བཟོས་ཡོད་རེད། ད་བཟོས་སྟངས་དེ། ཁྲིམས་འགལ་ཡིན་པའི་གཅིག་འདིར་ད་བཟོས་སྟངས་ཁོ་རང་ནི་ཁྲིམས་འགལ་རེད་དོ། སྐད་ཆ་དྲི་ས་ལ་མ་དྲིས། དྲིས་མི་དགོས་ས་ཟུར་པ་དེ་འདྲ་ལ་དྲི་གི་ཡོད་རེད་ད། གནད་དོན་གཅིག་འདིར་ད། གནད་དོན་གཉིས་པ་འདི། ད་འདི་འདྲས་ཀྱི་ཁྲིམས་བཟོས་རྒྱུ་འདི། བཅའ་ཁྲིམས་འདི་གི་དོན་ཚན་58་དང་འགལ་གྱི་ཡོད་རེད་ད། བཅའ་ཁྲིམས་འདི་གི་དོན་ཚན་58་དང་འགལ་གྱི་ཡོད། བཅའ་ཁྲིམས་འདི་གི་དོན་ཚན་58་ལ་ག་རེ་ཡོད་རེད། རྣམ་པ་ཚོ་ལ་ངས་ཞུ་དགོས་རེད། བཅའ་ཁྲིམས་དོན་ཚན་58་ནང་ལ་ག་རེ་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ལ་ཁྲིམས་ཞིབ་རྩད་གཅོད་མི་ཆོག་ལབ་ནས་ཡོད་རེད་ད། སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ལ་ཁྲིམས་ཞིབ་ཁང་གིས་རྩད་གཅོད་ཇུས་གཏོགས་བྱེད་ཆོག་གི་ཡོད་མ་རེད། ཐེ་བྱུས་བྱེད་ཆོག་གི་ཡོད་མ་རེད། འདི་ཡོད་རེད། ད་ཁོ་ཚོས་བཟོས་བཞག་རྒྱུ་ཁྲིམས་འདི་ག་རེ་བཞག་གི་ཡོད་རེད། ཞུ་གཏུག་བྱེད་མཁན་གང་ཡང་དགོས་ཀྱི་ཡོད་མ་རེད། ཨ་ནི་ཁོ་རང་ཚོ་གི་ལག་པ། ཁྲིམས་དང་སྒྲིག་གཞི་གང་ཡང་ལ་ཅིག་ལ་འགྲིག་གི་མི་འདུག་མཐོང་བ་ཡིན་ན་ལག་པ་བརྐྱངས་ན་འགྲིག་གི་ཡོད་བསམ་འདི་ཞུ། འདི་བྱས་ནི། ཁྲིམས་ཞིབ་ཁང་གིས་ག་རེ་བཤད་ཀྱི་ཡོད་རེད། བཅའ་ཁྲིམས་དོན་ཚན་67་གཞི་བཟུང་གི་ཐོག་ནས་བཟོས་ཡིན་ལབ་ཡོད། བཅའ་ཁྲིམས་དོན་ཆེས་མཐོའི་སྤྱི། ད་ལྟ་འདི་གི། རྩ་ཁྲིམས་འདི་གི། བཅའ་ཁྲིམས་འདིའི་ནང་ལོགས་ལ། ཆེས་མཐོའི་ཁྲིམས་ཞིབ་ཁང་ལ་དབང་ཆ་སྤྲད་བཞག་པ་འདི། དབང་ཚད་སྤྲད་བཞག་རྒྱུ་འདི། རྩོད་རྙོག་རིགས་འདི་ཐག་གཅོད་བྱེད་ཀྱི་དབང་ཆ་སྤྲད་ཡོད་རེད་མ་གཏོགས། སུའུ་མོ་ཊོ་ལས་དེ་དབང་ཆ་སྤྲད་ཡོད་མ་རེད། ད་འདི་ཁོ་རང་ཚོ་བཟོས་རེད་བ་ད། རྩོད་རྙོག་བྱུང་རྗེས་ཞུ་གཏུག་བྱེད་ག་སླེབས་པ་ཡིན་ན། ཁྲིམས་ཀྱི་བཙུགས་ག་སླེབས་པ་ཡིན་ན། འདི་ཚོ་རིགས་ཐག་གཅོད་བྱེད་ཆོག་གི་ཡོད་ཟེར་འདི་ལ་དབང་ཚད་སྤྲད་ཡོད་རེད་མ་གཏོགས། ཞུ་གཏུག་བྱེད་མཁན་གང་ཡང་མེད་ཅེས། ཨ་ནི་ཁོ་རང་ཚོ་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་མར་རྙོག་དྲ་ནང་ལ་མར་འཛུལ་བྱས་ཐག་གཅོད་བྱེད་ཀྱི་དབང་ཆ་བཅའ་ཁྲིམས་འདི་ནང་སྤྲད་ཡོད་མ་རེད། འདི་སྤྲད་མེད་ཙང་། ཁོ་རང་ཚོ་རང་གིས་འདི་འདྲའི་གི་དབང་ཆ་ཅིག་ཟིན་བྱས། ཁྲིམས་ཀྱི་ངོ་ཤེས་ལ་དེ་བཟོས་བཞག་པ་ཅིག་ཆགས་ཀྱི་ཡོད་རེད། འདི་ཡིན་དུས་ང་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་འདི་འཕོ་འགྱུར་གཏང་དགོས་རྒྱུ་མཚན་ག་རེ་ལབ་ན། ཁོ་རང་ཚོ་ལ་དབང་ཚད་མེད་པ་ཅིག་འདི་ཁོ་རང་ཚོ་ལ་ད་ལྟ་བར་དུ་དབང་ཚད་ག་རེ་ཡོད་བཞག་པ་འདི་བཅའ་ཁྲིམས་འདི་གིས་བསྐུར་བའི་དབང་ཚད་འདི་མ་གཏོགས་གང་ཡང་ཡོད་མ་རེད། འདིའི་དབང་ཚད་སྤྲད་མཁན་འདི་ཡང་སྤྱི་འཐུས་གྲོས་ཚོགས་ཀྱི་ཨ་ནི་ཙམ་ཐག་གཅོད་ཀྱི་ཐོག་ནས་དབང་ཚད་འདི་རག་ཡོད་རེད་མ་གཏོགས། འདི་མ་གཏོགས་འདི་ལས་གཞན་པའི་སུ་གཅིག་གི་དབང་ཚད་སྤྲད་ཐོབ་ཐང་ཡོད་མ་རེད། ཡིན་པ་ནས་ཁོ་རང་ཚོ་གི་སུའུ་མོ་ཊོ་ཁྲིམས་ཀྱི་ངོ་ཤེས་ལབ་ཡ་དེ་དབང་ཚད་དེ་རག་ཡ་དེ་ག་བ་ལ་སུ་ལ་ཞུ་ནས་ལེན་ཡོད་རེད་ལབ་པ་ཡིན་ན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཞུས་ཡིན་ཟེར། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་འདི་བཟོས་ན་འགྲིག་གི་རེད་གསུངས་སོང་། ཨ་ནི་ཁོང་ཚོས་བཟོས་ཡིན་ལབ། འགྲེལ་བཤད་འདི་རྒྱག་ཡོད་རེད་ད། མང་ཚོགས་མཁྱེན་རྟོགས་བྱེད་དོན་ད། འདི་ཡིན་དུས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐབས་དེ་དུས་ག་ལ་ཟུར་པ་ཆགས་བསྡད་ཡོད་རེད། བཀའ་བློན་ཁྲི་པ་ཟུར་པ་རེད། སྤྱི་འཐུས་ཚོགས་གཙོ་ཟུར་པ་རེད། འདི་མ་གཏོགས་ག་དགོས་ཀྱི་མ་རེད། བཅའ་ཁྲིམས་འདི་ནང་ལ་ཟུར་པ་ལ་ག་དགོས་ཀྱི་ཡོད་མ་རེད། ད་འདི་ནང་འདི་ཡིན་དུས་ང་རང་ཚོ་གི་ཁྲིམས་དང་སྒྲིག་གཞི་གཏོར་དགོས་འདུག་སྒྲིག་འཛུགས་གཏོར་དགོས་འདུག་ལབ་ན། འདི་ཁྲིམས་དང་འགལ་བའི་ལས་ཀ་བྱེད་ན་འདི་སྒྲིག་འཛུགས་གཏོར་མཁན་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ང་ཚོ་གི་གཏོར་དགོས་འདུག་ལབ་དུས་ཙམ་པ་ལ་ངོ་ཤེས་པ་བྱེད་དགོས་རེད། ག་རེ་གཏོར་དགོས་འདུག་ཁྲིམས་དང་སྒྲིག་གཞི་འདི་གཏོར་གྱི་ཡོད་པ་ཡིན་ན། སྒྲིག་གཞི་དང་འགལ་བའི་ལས་ཀ་བྱེད་ཀྱི་ཡོད་ན་འདི་ཁྲིམས་གཏོར་མཁན་ཆགས་ཀྱི་ཡོད། འདི་གཅིག་རེད། འདི་ཡིན་དུས་ཙམ་པ་ལ་ད་ད་ལྟའི་གི་སྤྱི་འཐུས་གྲོས་ཆོད་ཨང་39འདི་ནུས་མེད་རེད་ལབ་ཀྱི་རེད། ནུས་མེད་རེད། ག་རེ་ག་རེ་བྱས་ནས་ནུས་མེད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ལམ་སྟོན་ཕེབས་ཡོད་རེད། བཀའ་ཡིག་ཕེབས་ཡོད་རེད། འདི་བཞིན་ནུས་མེད་རེད། རྒྱལ་བ་རིན་པོ་ཆེ་བཀའ་ཡིག་འདི་དེ་སྔ་ངས་འགྲེལ་བཤད་ཅིག་བརྒྱབ་ཡིན། ད་དུང་འགྲེལ་བཤད་ཅིག་བརྒྱབ་པ་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་བཀའ་ཡིག་ནང་ལ་ལམ་སྟོན་ག་རེ་ཕེབས་ཡོད་རེད་ཟེར་ན། ཡར་ཞུ་ཡས་འདི་གྲོས་ཚོགས་ཚོགས་ཐུབ་དང་མ་ཐུབ་ཀྱི་ལམ་སྟོན་ཐུབ་པ་ལ་གི་ལམ་སྟོན་ཞུས་ཡོད་རེད་མ་གཏོགས། གྲོས་ཆོད་ཨང་39འདི་གཙང་མ་བཟོ་རོགས། རང་སོར་གནས་དང་མ་གནས་ག་ཅིག་ལམ་སྟོན་གང་ཡང་ཞུས་ཡོད་མ་རེད། ད་ཁ་འགྲེལ་བཤད་གསལ་བོ་འདིར་དང་། ཡར་སྙན་ཞུ་ཕུལ་ཡས་འདི་ཡང་གྲོས་ཚོགས་སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་ཀྱི་མི་འདུག་འདི་ལ་གོང་ས་མཆོག་གིས་ལམ་སྟོན་བཀའ་སློབ་གནང་རོགས་ཞེས་ཞུས་རེད། མ་ཡི་ལམ་སྟོན་ད་ག་རང་ཕེབས་རོགས། གྲོས་ཆོད་ཨང་39འདི་གཙང་མ་ཆགས་ཡོད་པ་དང་། འདི་སྐད་ཆ་བཤད་ཆོག་གི་མེད་པ། འདི་གྲོས་ཚོགས་གྲོས་ཆོད་ཨང་39འདི་སྤྱི་འཐུས་གྲོས་ཚོགས་སྐབས་10པའི་བཞག་བཞག་པའི་གྲོས་ཚོགས་འདི་ནོར་འཁྲུལ་ཡིན་པ་དེ་འདྲའི་ལམ་སྟོན་གང་ཡང་ཕེབས་ཡོད་མ་རེད། འདི་རྒྱལ་བ་རིན་པོ་ཆེའི་མཚན་འཁྱེར་བྱས། མང་ཚོགས་ལ་འགྲེལ་བཤད་ལོག་པ་དང་མང་ཚོགས་རྨོངས་བཅུག་གི་ཡོད་རེད། འདི་མགོ་སྐོར་བཏང་གི་ཡོད་རེད། འདི་གིས་རྒྱལ་བ་རིན་པོ་ཆེའི་མཚན་ཤས་འགྲོ་གི་རེད་ཞུ་ཡིན། ད་འདི་ཚིག་ཐག་ཆོད་པོ་ངོས་ནས་ཞུ། མཚན་ཤས་ག་འདྲ་བྱས་འགྲོ་གི་རེད་ཞུ་བ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་ང་རང་ཚོ་བོད་པ་ལ་དམངས་གཙོ་ཡང་དག་པ་ཅིག་དགོས་ཡོད་དང་། དུས་དང་རྣམ་པ་ཀུན་ཏུ་གསུང་ཡས་དེ་དམངས་གཙོ་ཡང་དག་པ་ཅིག་རེད། འདི་ཡིན་དུས་ཙམ་པ་ལ་དམངས་གཙོ་ཡང་དག་པ་ག་འདྲ་ཞིག་ཆགས་ཀྱི་ཡོད། འོས་བསྡུའི་ལམ་ནས་ཐག་གཅོད་བྱས་ཏེ་དམངས་གཙོ་ཡང་དག་པ་བརྩི་གི་ཡོད་རེད། འདི་ཡིན་དུས་ཙམ་པ་ལ་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནང་ལོགས་ལ་འོས་བསྡུའི་ཐོག་ནས་རྩ་འབོར་གསུམ་ཆ་གཉིས་ཀྱིས་ཐག་གཅོད་བྱེད་བཞག་རྒྱུ་གཅིག་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བཀའ་ཡིག་ཅིག་ཕེབས་ནས་འདི་ཨ་ནི་ནུས་མེད་ཆགས་ཚར་བ་རེད་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་ལ་མཚན་ཤས་བཟོ་དགོས་རེད། འདི་ལབ་མཁན་སུ་ཡིན་ན། ད་འདི་ཚིག་ཐག་ཆོད་པོ་རེད། ད་ང་རང་ཚོ་མང་ཚོགས་ཚང་མས་ཀྱིས་འདི་ཚོ་མཁྱེན་དགོས་ཡ་གལ་ཆེན་པོ་རེད་ཞུ་ཡ་ཡིན། འདི་ཡིན་དུས་རྒྱལ་བ་རིན་པོ་ཆེ་དམངས་གཙོ་གསོལ་རས་གནང་མཁན་རེད། རྒྱལ་བ་རིན་པོ་ཆེ་གིས་གཅིག་སྡུད་རིང་ལུགས་ལ་ཐུགས་མཉེས་པོ་གནང་གི་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་ད་ལྟའི་གི་ཁོ་རང་ཚོ་གི་རྒྱལ་བ་རིན་པོ་ཆེ་བཀའ་ཡིག་ཕེབས་བྱས་གྲོས་ཆོད་ཨང་39འདི་ནུས་མེད་ཆགས་པ་རེད་ལབ་མཁན་ཡིན་ན། འདི་ཚོ་གྲས་ཀྱིས་རྒྱལ་བ་རིན་པོ་ཆེ་མཚན་ཤས་བཟོ་གི་ཡོད་རེད། འདི་ཡིན་དུས་འདི་ཚོ་གྲས་དེ་ང་རང་ཚོ་མང་ཚོགས་མཁྱེན་དགོས། ད་ལྟའི་གི་སྤྱི་འཐུས་རྣམ་པ་ཚོ་གིས་གྲོས་ཆོད་ཨང་30བཞག་པ་དེ་བཅའ་ཁྲིམས་འདི་དང་མཐུན་པའི་ཐོག་ནས། བཅའ་ཁྲིམས་འདིའི་ནང་ལ་ག་རེ་ཡོད། བཅའ་ཁྲིམས་དོན་ཚན་63ནང་ལོགས་ལ་ག་རེ་འཁོད་ཡོད་ལབ་པ་ཡིན་ན། ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་འཕོ་འགྱུར་བྱེད་ཡས་ཀྱི་དབང་ཚད་དེ་སྤྱི་འཐུས་རྣམ་པ་ཚོ་རེད། འདི་ཡང་རྩ་འབོར་གསུམ་ཆ་གཉིས་ཀྱིས་རྒྱབ་སྐྱོར་བྱུང་བ་ཡིན་པ་ཡིན་ན། འཕོ་འགྱུར་འགྲོ་ཡས་ཀྱི་འདི་ནང་གསལ་བཞག་སྤྱི་འཐུས་རྣམ་པ་ཚོ་གིས་ཕྱག་ལས་གནང་བསྡད་དེ་འདི་དང་མཐུན་པ་ཆགས་བསྡད་ཡོད་རེད་དོ། འདི་དང་མཐུན་པ་ཕྱག་ལས་གནང་མཁན་འདི་སྒྲིག་འཛུགས་གཏོར་མཁན་རེད་དམ་མ་རེད། ད་མི་མང་གིས་མཁྱེན་གྱི་རེད་བ། ད་འདི་བསམ་བློ་བཏང་ཡ་རེད་བ། སྒྲིག་འཛུགས་གཏོར་ལབ་དུས་འདི་དང་བཅའ་ཁྲིམས་འདི་དང་འགལ་གྱི་ཡོད་ན་འདི་སྒྲིག་འཛུགས་གཏོར་མཁན་ཆགས་ཀྱི་ཡོད་རེད། བཅའ་ཁྲིམས་འདི་དང་མཐུན་པ་འགྲོ་གི་ཡོད་ན་སྒྲིག་འཛུགས་སྲུང་སྐྱོབ་བྱེད་མཁན་ཆགས་ཀྱི་ཡོད་རེད། ད་གོ་བདེ་བ་བཤད་ན། འདི་ཡིན་དུས་མང་ཚོགས་ཀྱིས་འདི་མཁྱེན་དགོས་རེད། ད་ལྟའི་བར་དུ་སྤྱི་ཚོགས་ནང་ལོགས་ལ་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད། རིགས་གཅིག་གིས། དམིགས་བསལ་གྱི་གྲོས་ཆོད་ཨང་39འདི་གང་ཟག་གཉིས་ལ་མཛུབ་གུ་བཙུགས་ནས་བཤད་མཁན་ཡོད་རེད། སྤྱི་འཐུས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་དང་སྤྱི་འཐུས་ཚོགས་གཞོན་ཟུར་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁོང་ཚོ་གཉིས་ཀྱི་ཆེད་རེད་ཟེར་ནས་བཤད་མཁན་རིགས་གཅིག་ཡོད་རེད། མགོ་མ་ཚོས་པའི་སྐད་ཆ་རེད། འོས་ཤོག་བླུགས་ནས་ཐག་གཅོད་བྱེད་དགོས། གྲོས་ཆོད་འདི་ཡང་སྤྱི་འཐུས་གྲོས་ཚོགས་ནང་ལ་འཁྱེར་དེ་ཡང་། སྤྱི་འཐུས་ནང་ལོགས་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་མང་མོས་ཀྱིས་ཐག་གཅོད་ཆོག་ནས། གྲོས་ཆོད་གྲོས་འཆར་འཁྱེར་སླེབས་པ་ཅིག་རེད་མ་གཏོགས། འདི་ཚོགས་གཙོ་ཚོགས་གཞོན་གྱིས་ཐག་གཅོད་བྱས་ནས་འཁྱེར་སླེབས་རྒྱུ་རྩ་བ་ཉིད་ནས་མ་རེད་ད། འདི་ཡིན་པ་ཡིན་ནའི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ལ་གྲོས་ཆོད་གྲོས་འཆར་ག་རེ་སྤྱི་འཐུས་གྲོས་ཚོགས་ནང་འཁྱེར་དགོས་ཀྱི་ཡོད་ན། འདི་ཚོ་ཚང་མ་སྤྱི་འཐུས་རྒྱུན་ལས་ཚོགས་བྱས་མང་མོས་སྤྱི་མོས་ཐག་གཅོད་ཐོག་ནས་འཁྱེར་ཡོང་དགོས་རེད་མ་གཏོགས། འདི་མི་གཅིག་གཉིས་ཀྱི་བསམ་ཚུལ་འདི་གྲོས་ཚོགས་ནང་འཁྱེར་སླེབས་ཀྱི་ཡོད་མ་རེད། འདི་འདྲས་ཀྱི་འཁྱེར་སླེབས་ཀྱི་ཡོད་པ་ཡིན་ན། ད་ལྟ་བར་དུ་གྲོས་ཆོད་ཨང་39འདི་གྲོས་ཚོགས་ཚོགས་ཐེངས་བཞི་ཚོགས་ཚར་རེད་ད། གྲོས་ཆོད་ཨང་39འདི་ད་ལྟ་བར་དུ་ག་ཅིག་འཁྱེར་སླེབས་ཐུབ་ཡོད་མ་རེད། འདི་ང་རང་ཚོ་མང་བསམ་བློ་བཏང་དགོས་དཔེ་གལ་ཆེན་པོ་རེད། རྒྱུན་ལས་ནང་ལོགས་ལ་གྲོས་ཆོད་ཨང་39་དེ་གྲོས་ཚོགས་ལ་འཁྱེར་དགོས་རེད་གསུང་མཁན་མང་པོ་ཡོད་རེད། ཡིན་ནའི་ད་ལྟ་བར་དུ་འཁྱེར་ཐུབ་ཀྱི་ཡོད་མ་རེད། ག་ཅི་ན་མང་མོས་སྤྱི་མོས་དང་གྲོས་ཆོད་དེ་ཚོ་འཁྱེར་སླེབས་ཀྱི་ཡོད་ཙང་། དེ་ཡིན་དུས་ག་ལ་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་ཡས་དེ་ཡང་། སྤྱི་འཐུས་ཚོགས་གཙོ་ཟུར་པ་དང་ཚོགས་གཞོན་ཟུར་པ་གཉིས་ཀྱིས་འཁྱེར་སླེབས་ཡོད་མ་རེད་ད། སྤྱི་འཐུས་རྒྱུན་ལས་ཀྱི་མང་མོས་ཀྱི་ཐག་གཅོད་བྱས་ནས་འཁྱེར་སླེབས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་འཁྱེར་སླེབས་པ་མ་ཚད། དེ་འདྲས་ཀྱི་གྲོས་ཆོད་གྲོས་འཆར་འདི་གྲོས་ཚོགས་ལ་འཁྱེར་སླེབས་ཡིན་པ་དེ་སྤྱི་འཐུས་46ཚང་མ་ལ་ཟླ་བ་གཅིག་སྔོན་ནས་ཡི་གེ་བཏང་རྗེས། དེ་འདྲས་ཀྱི་འཁྱེར་ཡོང་གི་ཡོད་ད། འདི་སྒང་ལ་དགོངས་པ་བཞེས་རོགས་གནང་ཟེར་ནས་ཡི་གེ་བཏང་ཡོད་པ་འདི། སྤྱི་འཐུས་ཟུར་པ། མདོ་སྨད་ཀྱི་སྤྱི་འཐུས་ཟུར་པ། ད་ལྟ་ཤར་ཕྱོགས་ཁུག་རྟ་ཡོད་ར། བློ་བཟང་ཆོས་གྲགས་མ་རེད་ཁོ་མིང་། འོ་ཤར་ཕྱོགས་ཁུག་རྟ་ཁོ་རང་གི་ཐད་གཏོང་ནང་ལ་གསལ་པོ་གསལ་རྐྱང་བཤད་ཡོད་རེད། རིགས་གཅིག་གིས་འདི་ལ་འགྲེལ་བཤད་ག་རེ་ལོག་པ་ག་རེ་རྒྱག་ཡོད་རེད། གྲོས་ཚོགས་ཀྱི་ཆུ་ཚོད་1དང་ཕྱེད་ཀ་ནང་ལོགས་ལ་འདི་འདྲས་ཀྱི་ཐག་གཅོད་ཆེན་པོ་བྱས་སོང་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། ཡིན་པ་ཡིན་ནའི་འདི་བདེན་པ་མ་རེད། དེ་འདྲས་ཀྱི་གྲོས་ཆོད་འཁྱེར་སླེབས་ཡོད་པ་འདི་སྤྱི་འཐུས་ཚོ་ལ་སྔོན་ནས་ཕྱག་བྲིས་བཏང་ཡོད་རེད། ཨི་མེལ་བརྒྱུད་ནས་གྲོས་ཆོད་གྲོས་འཆར་དེ་འདྲས་བསྣམས་ཕེབས་ཀྱི་ཡོད། འདི་སྤྱི་འཐུས། ད་ལྟ་འདི་མདོ་སྨད་ཀྱི་སྤྱི་འཐུས་ཤར་ཕྱོགས་ཁུག་རྟ་གིས་གསལ་པོ་གསལ་རྐྱང་ཐད་གཏོང་བརྒྱུད་ནས་བཤད་ཡོད་རེད་ད། དེ་ཚོས་ཆུ་ཚོད་1ལ་ཐག་བཅད་རྒྱུ་མིན་པ། འདི་ཡིན་པ་ཡིན་ནའི་གཏིང་ཟབ་པོ་གོ་བསྡུར་ལྷུག་པོ་བྱས་ནས་ཐག་གཅོད་བྱས་ཡིན་པ་ཅིག་བཤད་བཞག་ཡོད་རེད་ད། ཁོ་རང་གིས་སྤྱི་འཐུས་ཅིག་གི་འགན་འཁྱེར་ནས་བཤད་ཀྱི་ཡོད་རེད་ད། འདི་ཡིན་དུས་ཙམ་པ་ལ་སྤྱི་འཐུས་ཀྱི་གྲོས་ཆོད་ཨང་39བཞག་བཞག་པ་འདི་ཁྲིམས་མཐུན་བཅའ་ཁྲིམས་དང་མཐུན་པའི་ཐོག་ནས། བཅའ་ཁྲིམས་ཀྱི་དགོངས་དོན་དང་མཐུན་པའི་ཐོག་ནས་བཞག་བཞག་པའི་གྲོས་ཆོད་ཅིག་ཆགས་ཀྱི་རེད། འདི་འདྲའི་འདྲ་བའི་གྲོས་ཆོད་འདི་གཙང་མ་བཟོ་དགོས་ཀྱི་ཡོད་ན་སྤྱི་འཐུས་གྲོས་ཚོགས་རང་ནས་གཙང་མ་བཟོ་དགོས་པ་མ་གཏོགས། འདི་འདྲའི་གི་མི་རེ་ཟུང་ཅིག་དང་ཚོགས་པ་རེ་ཟུང་ཅིག་གིས་རོ་རྒྱབ་ནས་འབུད་རྒྱག་བཏང་བྱས། གཙང་མ་ཆགས་ཐུབ་པའི་རྩ་བ་ཉིད་ནས་ཡོད་མ་རེད། འོ་འདི་གསལ་པོ་ཞུ་ཡིན། འདི་ཡིན་དུས་ད་སྒྲིག་འཛུགས་གཏོར་མཁན་སུ་རེད་འདུག་སྒྲིག་འཛུགས་གཏོར་མཁན་ལབ་ན་ག་འདྲས་ཅིག་ལ་ལབ་ཀྱི་རེད། འདི་ང་རང་མང་ཚོགས་ཀྱིས་ད་དེ་རིང་མཁྱེན་པའི་རེ་བ་བྱེད་ཀྱི་ཡོད་རེད། སྒྲིག་འཛུགས་གཏོར་མཁན་ལབ་ན་བཅའ་ཁྲིམས་འདི་དང་འགལ་བའི་ལས་ཀ་བྱེད་མཁན་དེ་ཚོ་སྒྲིག་འཛུགས་གཏོར་མཁན་རེད། བཅའ་ཁྲིམས་འདི་དང་མཐུན་པའི་ལས་ཀ་བྱེད་མཁན་དེ་ཚོ་ག་རེ་ཆགས་ཀྱི་ཡོད་ལབ་ན། སྒྲིག་འཛུགས་སྲུང་སྐྱོབ་བྱེད་མཁན། འདི་ངེས་པར་དུ་མཁྱེན་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཞུ་ཡིན། འདི་རེད། ད་གྲོས་ཆོད་ཨང་39དེ་ད་ལྟ་བར་དུ་གཙང་མ་ཆགས་ཐུབ་ཡོད་མ་རེད། ཉམས་པ་སླར་གསོའི་ངོས་ནས་སྤྱི་འཐུས་ཚོགས་དྲུང་ལས་ཁུངས་ལ་སྙན་ཞུ་རབ་དང་རིམ་པ་བརྒྱབ་པ་རེད། སྤྱི་འཐུས་ནམ་ཚོགས་ལ་སྙན་ཞུ་ཕུལ་གྱི་ཡོད་རེད། ང་ཚོ་གིས་གྲོས་ཆོད་ཨང་39དེ་གཙང་མ་བཟོ་དགོས་ཡོད་བཟོ་དགོས་ཡོད་ཟེར་ནས་ད་ལྟ་བར་དུ་གཙང་མ་བཟོ་ཐུབ་ཡོད་མ་རེད། ཡིན་ནའི་ཁ་སང་སྤྱི་ཟླ་ད་9པའི་གྲོས་ཚོགས་དེ་ལ་ང་ཚོ་གིས་ཡང་བསྐྱར་སྙན་ཞུ་ཞིག་ཕུལ་རེད། སྙན་ཞུ་དེ་ནང་ལ་ག་རེ་ཞུས་ཡོད་རེད་ཞུ་བ་ཡིན་ན། སྤྱི་འཐུས་རྣམ་པ་ཚོ་གིས་གྲོས་ཆོད་ཨང་39དེ་གཙང་མ་བཟོ་རོགས་གནང་། ང་ཚོ་བཙན་བྱོལ་སྒྲིག་འཛུགས་དེ་ཁྲིམས་དང་མཐུན་པ་བྱས་ནས་འགྲོ་དགོས་ཀྱི་འདུག་ད་ལྟ་ཁྲིམས་མེད་ལུགས་མེད་ཅིག་ཆགས་བསྡད་ཡོད་རེད་བ། ད་དཔེ་བཞག་རྒྱུ་གི་ཁྲིམས་ཞིབ་པ་གསུམ་དེ་ད་གཅིག་ད་བགྲེས་ཡོལ་ཆགས་ཚར་དེ། གཉིས་དེ་ད་ལྟའི་མུ་མཐུད་ནས་ཁྲིམས་ཞིབ་ཁང་ལ་གནས་བསྡད་དེ་ཁྲིམས་དང་མཐུན་གྱི་མི་འདུག་ད་དེ་ང་ཚོ་ཁྲིམས་དང་མཐུན་པ་བཟོ་དགོས་ཀྱི་འདུག་ལབ་ཡ་དེ་རེད། ད་འདི་སྐད་ཆ་བཤད་ཀྱི་ཡོད་རེད། ཉམས་པ་སླར་གསོ་དེ། ང་ཚོ་སྒྲིག་འཛུགས་དེ་ཁྲིམས་དང་མཐུན་པ་བཟོ་དགོས་ཀྱི་ཡོད་རེད་བ། འདི་དང་མཐུན་པ། འདི་དང་མཐུན་པ་བཟོ་དགོས་ཀྱི་ཡོད་རེད་བ། འདིའི་ནང་ལོགས་འདི་དང་མཐུན་པ་བྱས་ནས་འགྲོ་ཡོད་ན་ཁོང་ཚོ་མི་གཉིས་དེ་བསྡད་ཡོད་མ་རེད། འདི་ནི་དཔེ་ས་རེད། འདི་གི་བཤད་བྱ་བ་བཅའ་ཁྲིམས་གཞི་བཟུང་གིས་བྱས་པ་ཡིན་ན་ཁོང་ཚོ་དཔེ་བསྡད་ཀྱི་ཡོད་རེད། ཡིན་ནའི་ཁོང་ཚོ་ཚུར་ཡར་སླེབས་པས་འདི་ཁྲིམས་གཏོར་མཁན་ཆགས་ཀྱི་ཡོད་རེད། ད་འདི་དང་འགལ་གྱི་ཡོད་རེད། བཅའ་ཁྲིམས་འདི་དང་འགལ་གྱི་ཡོད་རེད། འདི་ཡིན་དུས་ཉམས་པ་སླར་གསོ་གི་བཤད་ཡས་འདི་ད་འདི་ཁྲིམས་མཐུན་པོ་བཟོ་དགོས་ཀྱི་འདུག་འདི་ཡིན་དུས་གྲོས་ཚོགས་ཀྱིས་ཐག་གཅོད་གནང་རོགས་བྱེད། ཡང་བསྐྱར་བསྐྱར་ཞིབ་ཀྱི་ཐོག་ནས། ད་དེ་སྔ་གྲོས་ཚོགས་གྲོས་ཆོད་བཞག་བཞག་པ་འདི། ཨ་ནི་སྤྱི་འཐུས་ཀྱི་ཁོ་རང་ཚོ་གི་ད་ཁ་ཤས་ཀྱིས་ད་ང་ཧ་གོ་མ་སོང་ལབ་ད་ཅིག་བཤད་ཀྱི་ཡོད་རེད་བ། ད་འདྲ་མ་འདྲ། འདི་ཡིན་དུས་ཙམ་པ་ལ་ད་བསྐྱར་ཞིབ་བྱེད་བྱས། གྲོས་ཚོགས་ལ་འཁྱེར་བྱས་བསྐྱར་ཞིབ་བྱེད་བྱས། ཡང་བསྐྱར་ཅིག་ཐག་གཅོད་བྱེད་རོགས་བྱེད། གཙང་མ་བཟོ་ཡའི་ཐབས་ཤེས་བཏང་རོགས་བྱེད། ད་དུང་མུ་མཐུད་ནས་ནུས་མེད་ཆགས་པ་ཡིན་ན་ནུས་མེད་རེད། ནུས་མེད་མ་ཆགས་ན་མུ་མཐུད་ནས་ད་ག་རང་ལྷག་པ་ཡིན་པ་ཡིན་ན་ཁྲིམས་འགལ་སོང་དུས་འགྲོ་དགོས་ཀྱི་འདུག་ཕུད་དགོས་ཀྱི་འདུག་ག་ཅི་ན་སྒྲིག་འཛུགས་འདི་ཁྲིམས་དང་མཐུན་པ་ཅིག་འགྲོ་དགོས་ཡ་དཔེ་གལ་ཆེན་པོ་རེད་བ། སྒྲིག་འཛུགས་ཁྲིམས་མེད་ལུགས་མེད་ཆགས་པ་ཡིན་ན་ཨ་ནི་ང་ཚོ་གི་བཙན་བྱོལ་སྒྲིག་འཛུགས་འདི་འཐབ་རྩོད་འདི་རྩོད་ས་མེད་རྒྱུ་ཆགས་ཀྱི་རེད། གང་ལྟར་འཐབ་རྩོད་བྱེད་ཡས་ཀྱི་རྨང་གཞི་ཁོ་རང་ལ་ཁྲིམས་མེད་ལུགས་མེད་ཡིན་པ་ཡིན་ན་ཨ་ནི་ང་ཚོ་གི་ཁྲིམས་ཀྱི་ཐོག་ནས་རྩོད་པ་ཅིག་ང་རང་ཚོ་ལུང་པ་ཚུར་རག་ཡ་ལ་སྐད་ཆ་བཤད་ས་གཞི་ཁོ་རང་ལྷག་གི་མ་རེད་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་གི་འབོད་སྐུལ་འདི་ཞུས་ཡོད། འདིའི་འབོད་སྐུལ་ཞུ་བ་ལ་བརྟེན་ནས་ད་ལྟ་བར་དུ་ང་ཚོ་ལ་བརྡ་ལན་སྟེར་བར་ད་ང་ཚོ་གི་ལམ་ཁ་གཉིས་པ་ག་རེ་བཏོན་རེད། གལ་སྲིད་སྤྱི་འཐུས་རྣམ་པ་ཚོ་གི་གྲོས་ཚོགས་ནང་ལ་ཐག་གཅོད་བྱེད་ཐུབ་ཀྱི་མེད་པ་ཡིན་ན། ཨ་ནི་མི་མང་ལ་འོས་བསྡུ་ལམ་ནས་ཐག་གཅོད་བྱེད་ཀྱི་ལམ་ཁ་བཙལ་རོགས་གནང་རོགས་གནང་ཞེས་ད་ང་ཚོ་འབོད་སྐུལ་འདི་ཞུ་དགོས། འདི་ཁྲིམས་དང་མཐུན་པ་རེད། དམངས་གཙོ་འགྲོ་ལུགས་དང་མཐུན་པ། མི་མང་གིས་འོས་བསྡུ་ལམ་ནས་ཐག་གཅོད་བྱས་ཏེ་མི་མང་ལ་དབང་ཚད་ཡོད་རེད་བ། དེ་ཡིན་དུས་སྒྲིག་འཛུགས་གཏོར་གྱི་ཡོད་པ་ཡིན་ན་གཏོར་མཁན་དེ་མགོ་ལ་དེད་མཁན་གྱིས་གཏོར་གྱི་རེད་མ་གཏོགས་མི་མང་གི་ཐད་གཏོང་ནས་སྐད་ཆ་བཤད་ནས་གཏོར་ཡ་གང་ཡང་ཡོད་མ་རེད། བསམ་ཚུལ་བཤད་ནས་གཏོར་ཡ་གང་ཡང་ཡོད་མ་རེད། ཡིན་པ་ཡིན་ན་མི་མང་རེ་ཟུང་གི་བསམ་ཚུལ་བཤད་སྟངས་ལ་བལྟ་བ་ཡིན་ན་སྒྲིག་འཛུགས་གཏོར་མཁན་ཆགས་པའི་ཉེན་ཁ་མེད་པ་མ་རེད་ཤག་དེ་ཡིན་དུས་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་རེད། དཔེར་ན་ཆ་བཞག་ན་དཔེ་མཚོན་རུ་ཞུས་ན་གྲོས་ཆོད་ཨང་39དེ། རྒྱལ་བ་རིན་པོ་ཆེ་གིས་བཀའ་ཡིག་ཕེབས་ཚར་རེད། ད་ནུས་མེད་རེད། འདི་སྐད་ཆ་བཤད་ཆོག་གི་མེད་ལབ་པ་ཡིན་ན། འདི་ལབ་མཁན་འདི་ཚོ་ཁྲིམས་གཏོར་མཁན་ཆགས་ཀྱི་ཡོད། བཅའ་ཁྲིམས་འདི་དང་འགལ་གྱི་ཡོད་རེད། འདི་ཚོ་བྲིས་ཏེ། བཅའ་ཁྲིམས་འདི་གི་དོན་ཚན་12ནང་ལ་ག་རེ་ཡོད་རེད། མི་མང་གི་སོ་སོ་གི་རང་དབང་། བཅའ་ཁྲིམས་དོན་ཚན་12ནང་ལ་ག་རེ་ཡོད་རེད་ཞུ་བ་ཡིན་ན། བཅའ་ཁྲིམས་འདི་གི་དོན་ཚན་12ནང་ག་རེ་ག་གཞི་རྩའི་རང་དབང་དང་ཐོབ་ཐང་ལབ་ཡོད་རེད། བོད་མི་ཡི་རང་དབང་། གཞི་རྩའི་རང་དབང་དང་བོད་པ་ཅིག་ཡིན་པའི་ཆ་ནས་འདི་ལ་རང་དབང་དང་ཐོབ་ཐང་ག་རེ་རེད། ཐོབ་ཐང་འདིའི་ནང་ལ་དེ་གཏམ་བརྗོད་རང་དབང་ཡོད་རེད། འགྲོ་འོང་རང་དབང་ཡོད་རེད། ལུས་སྲོག་དང་སྡོད་འོང་། མཁར་དབང་བཅས་ཀྱི་ཐོབ་ཐང་། གསར་ཤོག་དུས་དེབ། རྩོམ་ཡིག་རིགས་པར་སྐྲུན་ཁྱབ་སྤེལ། དེ་ཚོ་ཚང་མ་ཐོབ་ཐང་ཡོད་རེད་ད། སྐད་ཆ་བཤད་ཐོབ་ཐང་ཡོད་རེད། གྲོས་ཆོད་ཨང་39སྐད་ཆ་བཤད་ཆོག་གི་མེད། སྤྱི་འཐུས་གྲོས་ཚོགས་ནང་འདི་མ་ཚད་པའི་བཅའ་ཁྲིམས་དོན་ཚན་58ནང་ལ་ག་རེ་གོ་ཡོད་རེད། འདི་དང་འགལ་གྱི་ཡོད་རེད། འདི་ཚོ་སྐད་ཆ་བཤད་མཁན་དེ་ཚོ། བཅའ་ཁྲིམས་དོན་ཚན་58ནང་ལ་སྤྱི་འཐུས་ལྷན་ཚོགས་ཀྱི་ལས་ཀ་བྱེད་ཕྱོགས་ཅིག་ཡོད་རེད་བ། འདི་ལ་ཁྲིམས་ཞིབ་ཁང་གིས་ལག་པ་འཆང་ཆོག་གི་མེད་ལབ་དུས་ཙམ་པ་ལ་སྤྱི་འཐུས་གྲོས་ཚོགས་ནང་ལ་སྐད་ཆ་ག་རེ་ཡིན་ནའི་བཤད་ཆོག་གི་ཡོད་རེད་ལབ་ཀྱི་ཡོད་རེད། ཁྲིམས་ཞིབ་ཁང་གིས་ཡིན་པ་ཡིན་ནའི་གིས་ཇུས་གཏོགས་བྱེད་ཆོག་གི་ཡོད་མ་རེད། ཁྲིམས་ལ་གཏུག་ཆོག་གི་ཡོད་མ་རེད། བཅའ་ཁྲིམས་དོན་ཚན་58ནང་འདི་ཡོད་རེད་ད། དེ་འདྲའི་གི་གྲོས་ཚོགས་ནང་ལོགས་ལ་སྨྲ་བརྗོད་ཀྱི་རང་དབང་འདི་འདྲ་ཡོད་པ་ཅིག་ད་ཁོང་ཚོ་གི་གྲོས་ཚོགས་ནང་བཤད་ཆོག་གི་མེད་ལབ་ན་བཅའ་ཁྲིམས་འདི་དང་འགལ་གྱི་ཡོད་རེད། བཅའ་ཁྲིམས་འདི་དང་། འདིའི་སྐད་ཆ་བཤད་བསྡད་མཁན་རིགས་འདི་ཚོ་སྒྲིག་འཛུགས་གཏོར་མཁན་ཆགས་ཀྱི་ཡོད་རེད་ད། རྡོག་རྡོག་བཤད་ན། ཉམས་པ་སླར་གསོ་སྒྲིག་འཛུགས་གཏོར་མཁན་ཆགས་ཀྱི་འདུག་ད། ད་ལྟ་དེ་རིང་ཁ་སང་ཉེ་ཆར་རང་རྡ་རམ་ས་ལ་ལ་ད་ག་རེ་Being Tibetans ལབ་ནས་ཁོང་ཚོ་གི་གོ་སྒྲིག་འོག་ལ་གཏམ་བཤད་བྱེད་མཁན་ཁ་ཤས་ཤིག་བྱུང་སོང་བ། འདི་ཚོ་གི་བརྒྱུད་སྐུར་ཐོག་ནས་དྲ་རྒྱ་ནང་ལ་བརྙན་ཐུང་བཟོས་ཤིང་སྐད་ཆ་བཤད་མཁན་མང་པོ་འདུག་བ། དེ་ཚོ་གི་སྐད་ཆ་དེ་ཚོ་ཉན་ད་རོ། བཅའ་ཁྲིམས་དང་འགལ་བའི་སྐད་ཆ་བཤད་འགྲོ་གི་འདུག་ད་ཁོང་ཚོ་གིས་ག་རེ་བཤད་ཀྱི་ཡོད་རེད། གྲོས་ཚོགས་ནང་ལོགས་ལ་གྲོས་ཆོད་ཨང་39སྐད་ཆ་གླེང་བ་ཡིན་ན་འགྲིག་གི་མ་རེད། འདི་འདྲའི་གླེང་བ་ཡིན་ན་སྤྱི་འཐུས་དེ་ཚོ་ཕུད་དགོས་རེད་ལབ་ཡོད་ད། ད་དེ་ཚོ་ཚང་མ་འདི་བཅའ་ཁྲིམས་དང་འགལ་གྱི་ཡོད་རེད་བ། བཅའ་ཁྲིམས་དོན་ཚན་12དང་འགལ་གྱི་ཡོད་རེད། བོད་མི་ཞིག་ཡིན་པའི་ཆ་ནས་གཞི་རྩའི་ཐོབ་ཐང་འཕྲོག་གི་ཡོད་རེད། སྨྲ་བརྗོད་རང་དབང་། བཅའ་ཁྲིམས་དོན་ཚན་58། སྤྱི་འཐུས་ཚོ་གི་སྤྱི་འཐུས་ནང་ལོགས་ལ་སྨྲ་བརྗོད་ཀྱི་རང་དབང་ཆ་ཚང་ཡོད་བ། དེ་འདྲས་ཀྱི་རང་དབང་ཁྲིམས་ཞིབ་ཁང་གི་ཡིན་པ་ཡིན་ནའི་འདི་ལ་སྟངས་འཛིན་བྱེད་ཐུབ་ཡ་ཁྲིམས་གཏུག་བྱེད་ཆོག་ཡ་མེད་ཡོད་རང་དབང་འདི་སྒང་ལ་ཁོང་ཚོ་གིས་དེ་འདྲ་བཤད་ཀྱི་ཡོད་ད། དེ་ཡིན་དུས་སྒང་ལ་བཅའ་ཁྲིམས་གཏོར་མཁན། སྒྲིག་འཛུགས་གཏོར་མཁན་སུ་ཆགས་ཀྱི་འདུག་དེ་ཚོ་ཆགས་ཀྱི་ཡོད་རེད། སྐད་ཆ་དེ་ཚོ་མགོ་ཚོས་ནས་བཤད་དགོས་རེད། ང་རང་ཚོ་གི་མང་ཚོགས་ཀྱི་དྲ་རྒྱ་ནང་ལ་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན་སུ་གིས་བཤད་ཀྱི་ཡོད་པ་ཡིན་ན། མང་ཚོགས་ཀྱི་བསམ་འཆར་མང་ཚོགས་ཀྱི་བསམ་འཆར་ཟེར་ནས་སྐད་ཆ་བཤད་ཀྱི་ཡོད་ན་འགྲིག་གི་རེད། བཤད་ཆོག་གི་རེད། མང་ཚོགས་ཀྱི་བསམ་འཆར་སུ་གིས་ཡིན་ནའི་བཤད་ཆོག་གི་རེད། ཡིན་ནའི་མང་ཚོགས་ཀྱི་བསམ་འཆར། མང་ཚོགས་ཅིག་གི་མིང་ཅིག་འཁྱེར་ཚར་བའི་རྗེས་ལ་མང་ཚོགས་ཀྱི་བསམ་འཆར་ཡིན་པ་ཅིག་བཤད་དགོས་ཀྱི་རེད། མང་ཚོགས་ཀྱི་བསམ་འཆར་ཡིན་ལབ་བཅའ་ཁྲིམས་འདི་དང་འགལ་བའི་བཤད་ན་འགྲིག་གི་ཡོད་རེད། འདི་རྩ་བ་ཉིད་འགྲིག་གི་མ་རེད། མང་ཚོགས་ཀྱི་བསམ་འཆར་ཡིན་པ་ཡིན་ན་སྒྲིག་གཞི་འདི་དང་མཐུན་པའི་ཐོག་ནས་བཤད་དགོས་ཀྱི་ཡོད་རེད། གཞུང་ཞབས་ཀྱི་ལས་བྱེད་ཡིན་པ་ཡིན་ནའི་བཅའ་ཁྲིམས་འདི་ལ་བརྩི་བཀུར་བྱེད་དགོས་མཁན་ཅིག་དགོས་ཀྱི་ཡོད་ཟེར་ནས་བཅའ་ཁྲིམས་འདི་ནང་འཁོད་ཡོད་རེད། མི་མང་ཡིན་པ་ཡིན་ནའི་བཅའ་ཁྲིམས་འདི་ལ་བརྩི་བཀུར་བྱེད་དགོས་ཡོད་ཟེར་ནས་བཅའ་ཁྲིམས་འདིའི་དོན་ཚན་ནང་འཁོད་ཡོད་རེད་ད། འདི་ཡིན་དུས་བཅའ་ཁྲིམས་འདི་ལ་ང་རང་ཚོ་ཚང་མ་འདུས་བསྡད་ཡོད། འདི་ཡིན་དུས་ང་རང་ཚོ་གིས་འགན་འཁྱེར་བའི་ཐོག་ནས་སྐད་ཆ་བཤད་དགོས་ཀྱི་ཡོད་རེད། བཅའ་ཁྲིམས་འདི་དང་མ་འགལ་བའི་ཐོག་ནས། འདི་ཡིན་དུས་ང་ཚོ་གི་ངོས་ཉམས་པ་སླར་གསོའི་ངོས་ནས་ད་ལྟ་བར་དུ་སྐད་ཆ་ག་རེ་བཤད་བཞག་པ་དེ་ཁྲིམས་སྒྲིག་གཞི་གཞི་ལ་བཟུང་བའི་ཐོག་ནས་བཤད་ཀྱི་ཡོད་མ་གཏོགས་ར་ལངས་ཆ་ལངས་དེ་འདྲ་བཤད་ཀྱི་མེད་ད། ད་ལྟ་ཡི་ང་ཚོ་གི་སྤྱི་འཐུས་གྲོས་ཚོགས་ལ་སྙན་ཞུ་བཏང་བ་དེ་ག་རང་ད་ག་རང་རེད། གྲོས་ཚོགས་ནས་ཐག་གཅོད་བྱེད་རོགས་གྱིས། ཐག་གཅོད་བྱེད་མཁན་གྲོས་ཚོགས་རེད། གྲོས་ཚོགས་ཀྱིས་ཐག་གཅོད་བྱེད་ཐུབ་ཀྱི་མེད་ན། ཨ་ནི་མང་ཚོགས་ལ། མི་མང་ལ་འོས་བསྡུ་གི་ལམ་ཐག་གཅོད་བྱེད་ཀྱི་གོ་སྐབས་སྤྲད་རོགས་གྱིས་ལབ་འོ་དེ་ཤེས་དགོས། མི་མང་ལ་འོས་བསྡུ་བྱེད་ཀྱི་ཐོབ་ཐང་ཡོད་རེད་བ། འདི་བསྐྲུན་རོགས་གྱིས། ང་ཚོས་འབོད་སྐུལ་འདི་འདྲ་ཞུ་དགོས། དེ་ཡིན་དུས་འདི་ནང་ལོགས་ལ་མི་མང་ལ་འོས་བསྡུའི་ལམ་ནས་ཐག་གཅོད་བྱེད་ཀྱི་དོན་འདི་མི་མང་ལ་དབྱེ་བ་ཕྱེ་གི་ཡོད་མ་རེད། མི་མང་ཁོ་དཀར་པོ་དང་ཁོ་ནག་པོ་གང་ཡང་ཡོད་མ་རེད། འོས་བསྡུའི་ལམ་ཐག་གཅོད་བྱེད་མི་མང་ཚང་མ་ལ་འདྲ་མཉམ་གྱི་ཐོབ་ཐང་འདི་ཆགས་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་མང་ཚོགས་ཀྱིས་ནི་སྐད་ཆ་བཤད་ཀྱི་ཡོད་ཡིན་ནའི། མི་མང་གི་མིང་འཁྱེར་གྱི་ཡོད་ཡིན་ནའི། མི་མང་གི་མིང་འཁྱེར་བ་ནང་བཞིན་གྱི་དོན་མཚུངས་པའི་སྐད་ཆ་བཤད་དགོས་ཡ་དེ་དཔེ་གནད་འགག་ཆེན་པོ་རེད། དེ་འདྲས་མ་བཤད་པ་ཡིན་ན། སྤྱི་ཚོགས་དཀྲུག་མཁན་དང་སྒྲིག་འཛུགས་གཏོར་མཁན་ཆགས་ཀྱི་རེད་ད། དེ་ཡིན་དུས་ད་ད་ལྟ་བཤད་བསྡད་མཁན་དེ་ཚོ་གི་སྤྱི་ཚོགས་དཀྲུག་མཁན་ཆགས་ཀྱི་ཡོད་རེད་བ། བཅའ་ཁྲིམས་འདི་གཏོར་བྱས། གྲོས་ཆོད་ཨང་339སྐད་ཆ་བཤད་ཆོག་གི་མེད། འདི་འདྲས་བཤད་དགོས་ན་སྤྱི་འཐུས་ཚོ་ཕུད་དགོས་ཀྱི་རེད་ཟེར་ལབ་ནས་སྐད་ཆ་བཤད་ཡས་འདི་བཅའ་ཁྲིམས་དང་འགལ་གྱི་ཡོད་རེད། བཅའ་ཁྲིམས་དོན་ཚན་56ནང་ལོགས་ལ། 57ཡིན་ས་རེད། 57ནང་ལོགས་ལ། སྤྱི་འཐུས་འཕོ་འགྱུར་ག་འདྲས་འགྲོ་དགོས་མེད་འདི་ནང་སྒྲིག་གཞི་ནང་ཡོད་རེད། ཁོང་ཚོ་གི་གྲོས་ཆོད། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཨ་ནི་ཁྲིམས་གཏུག་བྱེད་ཆོག་ཡ་མེད་རྒྱུ་གི་འདི་འདྲས་ཀྱི་གྲོས་ཚོགས་ལ་སྐུ་དབང་ཡོད་བསྡད་པ་འདི་ད་ཁོང་ཚོ་གི་ག་ལོ་གྲོས་སྤྱི་འཐུས་ནས་ཕུད་དགོས་རེད་ལབ་ཡ་འདི་ཚོ་དེ་ག་ལ་སྒྲིག་འཛུགས་གཏོར་གི་ཡོད་རེད། ད་འདི་བཅའ་ཁྲིམས་འགལ་ནས་སྐད་ཆ་བཤད་ཀྱི་ཡོད་རེད། འདི་ཚོ་དེ་གཟབ་གཟབ་བྱེད་དགོས་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་མང་ཚོགས་ཀྱི་ངོས་ནས་འདི་ཚོ་མཁྱེན་དགོས་ཡ་དཔེ་གལ་ཆེན་པོ་རེད། སྒྲིག་འཛུགས་གཏོར་ལབ་དུས་ཙམ་པ་ལ་བཅའ་ཁྲིམས་འདི་འགལ་བའི་ལས་ཀ་བྱེད་མཁན་འདི་ཚོ་སྒྲིག་འཛུགས་གཏོར་མཁན་ཆགས་ཀྱི་ཡོད་པ་དེ་མཁྱེན་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཞུ་ཡ་ཡིན། འདི་ཡིན་དུས་ཙམ་པ་ལ། གནད་དོན་འདི་འདྲས་ཀྱི་ཐོག་ནས་ད་ང་རང་ཚོ་ལ་དཀའ་ངལ་ག་ལབ་དགོས་རེད། ད་དེ་རིང་ཁ་སང་བརྙན་ཐུང་བཟོ་མཁན་མང་པོ་ཡོང་གི་རེད། འདི་ཚོ་ལ་མགོ་སྐོར་མ་ཐེབས་ཡ་ཆེད་དུ་སོ་སོ་གི་ངོས་ནས་བཤད་བསྡད་དེ། ང་ཚོའི་ཉམས་པ་སླར་གསོའི་གི་དམིགས་ཡུལ་ད་ག་རང་དང་སྒྲིག་འཛུགས་སྲུང་སྐྱོབ་བྱེད། བཅའ་ཁྲིམས་སྲུང་སྐྱོབ་བྱེད། ད་ག་རང་མ་གཏོགས་ང་ཚོ་ལ་དམིགས་ཡུལ་གཞན་པ་གང་ཡང་མེད། དེ་ཡིན་དུས་ཙམ་པ་ལ་ད་རིང་ཁ་སང་བཀའ་མོལ་གསུང་བསྡད་མཁན་འདི་ཚོ་གིས་བཀའ་མོལ་འདི་ཚོ་ཉན་ཡོང་དུས་ཙམ་པ་ལ་དངོས་གནས་ཁོ་རང་ཅིག་སོ་སོ་འདྲ་བོ་ཅིག་ཡིན་ན་དུས་ནས་དུས་ནས་མ་ཤེས་པ་ཡིན་ན་མི་མང་འདི་ཚོ་གིས་འདི་ཚོ་བདེན་པ་རེད་བསམ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་དེ་ག་པར་སླེབས་མ་སླེབས་ཧ་གོ་ས་མ་རེད་བསམ་བྱས་ད་དུས་ནས་དུས་ནས་ཤེས་དགོས་དམིགས་ཡུལ་འོ་དེ་ཡིན་ཞུ་ཡིན། གཉིས་པ་དེ་རེད། ད་ང་ཚོ་གི་སྒྲིག་འཛུགས་བཙུགས་དགོས་དམིགས་ཡུལ་དེ་མཁྱེན་དགོས་དཔེ་གལ་ཆེན་པོ་རེད། ང་ཚོ་གི་བཙན་བྱོལ་སྒྲིག་འཛུགས་དེ་གཞིས་ལུས་བོད་མི་གཉིས་ཀྱི་སྐུ་ཚབ་ཡིན་ལབ་ཡོད་རེད། ད་ངོ་བོ་མཚོན་ཐུབ་པའི་ཆེད་དུ་བཙུགས་ཡོད་རེད། དེའི་གི་དམངས་གཙོ་ཀ་བ་གསུམ་གྱི་སྒྲིག་འཛུགས་དེ་གཞིས་ལུས་མི་མང་གི་སྐུ་ཚབ་ཡིན་པའི་ཐོག་ནས་གོང་ས་མཆོག་གིས་སྐབས་ད་ཐོག་མ་བཙན་བྱོལ་སྒྲིག་འཛུགས་དེ་བཙུགས་པའི་སྐབས་ལ། ཆོལ་ཁ་གསུམ་ནས་སྤྱི་འཐུས་གསུམ། ཆོལ་ཁ་གསུམ་ནས་སྤྱི་འཐུས་གསུམ་གསུམ་བྱས། ཆོས་བརྒྱུད་རེ་རེ་སྤྱི་འཐུས་གཅིག་གཅིག་འདི་འདྲས་བྱས་ནས་བཙུགས་གནང་འདུག་ཐོག་མ་སྤྱི་འཐུས་ལྷན་ཚོགས་དེ་བཙུགས་པའི་སྐབས་ལ། དེ་ཡིན་དུས་ང་ལ་དེ་འདྲས་ཀྱི་ང་རང་ཚོ་གི་སྒྲིག་འཛུགས་དེ་གཞིས་བྱེས་གཉིས་ཀྱི་སྐུ་ཚབ་ངོ་བོ་མཚོན་ཐུབ་པའི་ཆེད་དུ་བཙུགས་བཞག་པའི་སྒྲིག་འཛུགས་དེ་འཐབ་རྩོད་ཀྱི་སྒྲིག་འཛུགས་ཅིག་བཙུགས་བཞག་པ་དེ་ད་ད་ལྟའི་ཆ་ལ་ཁོང་ཚོ་གི་སྐད་ཆ་ག་རེ་བཤད་རང་ཤེས་ཀྱི་འདུག་དེ་འདྲས་ཀྱི་བཙུགས་བཞག་པའི་སྒྲིག་འཛུགས་སྒྲོམ་གཞི་འདི་ད་འགྱུར་བ་གཏང་དགོས་རེད་མདོག་མདོག་བཤད་ཀྱི་ཡོད་རེད་བ། ད་ཆོས་བརྒྱུད་སྤྱི་འཐུས་ཀྱི་འགྲོ་སྟངས་དེ་འགྲིག་གི་མི་འདུག་ཆོས་བརྒྱུད་སྤྱི་འཐུས་འདི་ལ་ཨ་ནི་འོས་12བླུག་མཁན་ཐོབ་ཐང་འདུག་ཨ་ནི་ཆོལ་ཁ་འདི་ལ་འོས་ཤོག་བླུག་མཁན་འདི་ཚོ་ལ་འོས་10མ་གཏོགས་ཐོབ་ཐང་མི་འདུག་ད་ཁོང་ཚོས་ཐོབ་ཐང་བཙུགས་དགོས་རེད་ད། ང་ཚོ་གི་བཙན་བྱོལ་སྒྲིག་འཛུགས་བཙུགས་དགོས་པའི་དམིགས་ཡུལ་དེ་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་གི་ཆེད་དུ་འཐབ་རྩོད་ཀྱི་ཆེད་དུ་བཙུགས་བཞག་ཡོད་རེད། བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་ངོ་བོ་མཚོན་ཐུབ་པའི་ཆེད་དུ་བཙུགས་ཀྱི་ཡོད་རེད། འདི་ལ་དགོངས་པ་བཞེས་ནས་ཆོལ་ཁ་གསུམ་ནས་མི་གསུམ་གསུམ་གཅིག་མཚུངས། ད་ལྟ་ཡིན་པ་ཡིན་ནའི་ཆོལ་ཁ་གསུམ་ནས་མི་10་10གཅིག་མཚུངས། ཆོས་བརྒྱུད་ནས་མི་གཉིས་གཉིས་གཅིག་མཚུངས། འཁྱེར་དགོས་དེ་ངོ་བོ་དེ་ག་རེ། བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་དེ་བོད་མི་མང་ང་དེ་བོད་ནང་ལྷག་བསྡད་ཡོད་རེད་བ། 99%དེ་བོད་ནང་ལྷག་བསྡད་ཡོད་རེད་བ། ང་ཚོ་བཙན་བྱོལ་ནང་ལ་འབུམ་གཅིག་དང་ཕྱེད་ཀ་མ་ཞིག་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཁོང་ཚོ་གིས་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་ངོ་བོ་མཚོན་ཐུབ་ཡ་དང་། དེ་འདྲས་ཀྱི་ཆེད་དུ་བཙུགས་བཞག་པའི་རྒྱལ་བ་རིན་པོ་ཆེ་དགོངས་པ་འདི་འདྲས་བཞིན་བཙུགས་བཞག་པའི་སྒྲིག་འཛུགས་དེ་ད་ད་རིང་ཁ་སང་ཁོང་ཚོ་ག་རེ་བཤད་ཀྱི་ཡོད་རེད། ཐོབ་ཐང་རྩོད་ས་ཞིག་དམིགས་ཡུལ་ཟིན་བཤད་ཀྱི་ཡོད་ད། ཐོབ་ཐང་ག་རེ་རྩོད་ཀྱི་ཡོད་རེད། འོས་ཤོག་བླུག་ཡས་ལ་ཁོང་ཚོ་ལ་འོས་10མ་ཞིག་ཐོབ་ཐང་མི་འདུག་ཆོས་བརྒྱུད་འདི་ཚོ་ལ་འོས་12བླུག་ཡས་ཐོབ་ཐང་འདུག་འདི་ཚོ་དེ་ནོར་གྱི་ཡོད་རེད་ད། གོང་ས་མཆོག་ཁ་ནས་ག་རེ་བཤད་ཀྱི་ཡོད་རེད། འདི་ཚོ་ཁོང་ཚོ་གིས། རྒྱལ་བ་རིན་པོ་ཆེ་གིས་མི་ལོ་60སྐུ་ལས་བསྐྱོན་སོང་ཟེར་ནས་བཤད་ཀྱི་ཡོད་རེད། སྐུ་ལས་བསྐྱོན་ནས་བཙུགས་བཞག་རྒྱུ་སྒྲིག་འཛུགས་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་བཀའ་དང་དགོངས་པ་སྒྲུབ་དགོས་ཀྱི་ཡོད་རེད་ཟེར། རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་སྒྲུབ་དགོས་ཀྱི་ཡོད་ན། རྒྱལ་བ་རིན་པོ་ཆེའི་བཀའ་དང་དགོངས་པ་ཐོག་ནས་བཙུགས་བཞག་པའི་སྒྲིག་འཛུགས་འདི། སྒྲོམ་གཞི་འདི། དམངས་གཙོ་ཀ་བ་གསུམ་གྱི་སྒྲོམ་གཞི། སྤྱི་འཐུས་ཀྱི་ཡོང་ཁུངས་ཀྱི་སྒྲོམ་གཞི། འདི་སྲུང་དགོས་ཀྱི་ཡོད་རེད་ད། འདི་གཏོར་ཡ་མ་རེད། རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་དགོས་ཀྱི་ཡོད་ན། རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་དགོས་ཀྱི་ཡོད་ན། རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་དགོས་ཀྱི་ཡོད་ན། དམངས་གཙོ་ཡང་དག་པ་སྒང་ལ་འགྲོ་དགོས་ཀྱི་ཡོད་རེད་ང་ཚོ། བཅའ་ཁྲིམས་འདི་འགལ་ནས་ལས་ཀ་བྱེད་རྒྱུ་ཡོད་མ་རེད། དགོངས་པ་ཞུ་མཁན་ཡིན་ན་ཞུས་འགྲོ་དགོས་ཀྱི་ཡོད་རེད། མང་ཚོགས་ཀྱི་ཡིན་པ་ཡིན་ན་བཅའ་ཁྲིམས་དང་འགལ་བའི་སྐད་ཆ་བཤད་རྒྱུ་ཡོད་མ་རེད། དེ་ཚོ་རེད་ག་རེད། སྒྲིག་འཛུགས་གཏོར་མཁན་ལ་རོགས་བྱེད་ཀྱི་ཡོད་རེད་ད། ངས་ད་གིན་གང་དུ་བཤད་སོང་བ། སྒྲིག་འཛུགས་གཏོར་ཡས་དེ་མི་མང་དཀྱུས་མ་གིས་གཏོར་ཐུབ་ཀྱི་མ་རེད། མགོ་ལ་དེད་མཁན་གྱིས་གཏོར་གྱི་རེད། ཡིན་ནའི་མགོ་ལ་དེད་མཁན་དེ་སྒྲིག་འཛུགས་གཏོར་བ་ལ་ལས་སླ་བོ་ཡོད་མ་རེད། དེ་བཞིན་ནི་མི་མང་གི་དཔུང་འཁྱེར་ཡོང་དགོས་པ་རེད་ད། མི་མང་དཔུང་འཁྱེར་ནས་གཏོར་གྱི་ཡོད་རེད། དེ་ཡིན་དུས་མི་མང་གིས་སྒྲིག་འཛུགས་གཏོར་མཁན་ལ་དཔུང་རོགས་བྱས་ཏེ་ནོར་གྱི་ཡོད་རེད་ད། ད་ལྟ་ཁོ་ཚོ་གི་སྐད་ཆ་བཤད། བརྙན་ཐུང་དེ་ཚོ་གི་རེད་བ། སྒྲིག་འཛུགས་གཏོར་ཡས་ལ་དཔུང་རོགས་བྱེད་ཀྱི་ཡོད་རེད་ད། དེ་ཚོ་དེ་ཡག་པོ་རྩ་བ་ནས་མ་རེད་བ། དེ་ཡིན་དུས་གང་ལ། ད་སྤྱི་འཐུས་ཀྱི་སྒྲོམ་གཞི་དེ་འགྱུར་བ་དེ་ཞིག་བཏང་དགོས་ཀྱི་ཡོད་ན། སྒྲོམ་གཞི་འགྱུར་བ་བཏང་དགོས་ན་ད་བཏང་དང་། ང་ཚོ་གི་ད་ལྟའི་རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་གི་གཞིས་ལུས་རྒྱ་ཆེའི་མི་མང་གི་ངོ་བོ་མཚོན་ཐབས་ཀྱི་ཆེད་དུ་སྒྲིག་འཛུགས་དེ་བཙུགས་རེད་བ། དེའི་གཞི་ལ་བཞག་པའི་ཐོག་ནས་ཨ་ནི་བསམ་ཚུལ་བཏོན་དང་། སྤྱི་འཐུས་ཀྱི་འོས་བསྡུ་བྱེད་སྟངས་ག་རེ་འགྲིག་གི་མི་འདུག་འདི་ལྟ་དང་། འདི་མ་རེད་བ། ད་ལྟ་ཁོང་ཚོ་ག་རེ། བཙན་བྱོལ་ཡོད་མི་འབུམ་གཅིག་དང་ཕྱེད་ཀ་གི་ར། མི་འབོར་མང་ཉུང་ལ་ལྟ་ནས་སྐད་ཆ་བཤད་དགོས་རེད་འོས་ཐོབ་སྟངས། དེ་འདྲས་ཀྱི་ར་མི་འབོར་ལས་ཏེ་བཙན་བྱོལ་གྱི་མི་འབོར་ལ་དཔེ་འོས་ཐོབ་སྟངས་ཀྱི་སྐད་ཆ་བཤད་པ་ཡིན་ན་ར། དབུས་གཙང་ནས་སྤྱི་འཐུས་20་ཡོང་དགོས་ཡ་རེད། མདོ་སྟོད་ནས་སྤྱི་འཐུས་10། མདོ་སྨད་ནས་སྤྱི་འཐུས་ལྔ། འདི་མ་གཏོགས་ཡོང་ཆོག་ཡོང་ང་མ་རེད། ཐོབ་ཐང་རྩོད་ཡ་ཡིན་ན། མི་འབོར་ཁོ་རང་གྲངས་ཀ་དེ་རེད་བ་ད། ཁྱད་པར་ཞེ་པོ་ཡོད་རེད་བ་ས་དང་གནམ། ཡིན་པ་ཡིན་འདི་སྐད་རྒྱག་གི་མི་འདུག་སུ་གཅིག་གིས་བཅུ་བཅུ་བཅུ་དེ་ལ་ཁ་བཙུམ་བསྡད་དེ་དོ། ག་རེ་ག་རེ་བྱས་ནས་ཁ་བཙུམ་དགོས་རེད། འདི་ཚོ་ལྐུགས་པ་མ་རེད་བ། དེ་ཚོ་ཁ་བཙུམ་དགོས་དེ་རྒྱལ་བ་རིན་པོ་ཆེ་དགོངས་གཞི་ཡོད་པ་ནང་བཞིན། གཞིས་བྱེས་གཉིས་ཀྱི་ངོ་ཚབ་མཚོན་ཡས་ལ་ཆོལ་ཁ་གསུམ་གཅིག་རེད་བ། ཆོལ་ཁ་གསུམ་ལ་མང་ཉུང་ཡོད་རེད་ཡོད་མ་རེད་བ། མདོ་སྟོད་མདོ་སྨད་དབུས་གཙང་། ད་ག་རང་རེད་བ། དེ་གི་འདྲ་མཉམ་མཚོན་ཡས་ཆེད་དུ་10་10་10་བཞག་བཞག་གི་ཡོད་རེད། འདི་མཁྱེན་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཆོས་བརྒྱུད་ཡིན་པ་ཡིན་ནའི་གཉིས་གཉིས་གཉིས་བཞག་དགོས་ཀྱི་ཡོད་རེད། འོས་12་བླུག་གི་ཡོད་ནའི་འགྲིག་གི་ཡོད་རེད། འདི་ལ་ང་ཚོ་གི་ཐོབ་ཐང་རྩོད་ས་མ་རེད། བཙན་བྱོལ་སྒྲིག་འཛུགས་འདི་ང་རང་ཚོ་ནོར་གི་འདུག་བ། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་འཐབ་རྩོད་བྱེད་བཞིན་གྱི་སྒྲིག་འཛུགས་ཅིག་ཡིན་པ་ཡིན་དུས། ང་རང་ཚོ་ག་དུས་ཡིན་ནའི་བསམ་ཚུལ་སྟོན་གྱི་ཡིན་ན་ཡིན་འདྲ། ལས་འགུལ་ག་རེ་སྤེལ་གྱི་ཡོད་ན་འདྲ། གཞིས་ལུས་རྒྱ་ཆེའི་མི་མང་ཡིན་གཅིག་མིན་གཅིག་དྲན་དགོས་རེད། ང་ཚོ་བོད་མི་འབུམ་གཅིག་དང་ཕྱེད་ཀ་གིས་བོད་འདི་ག་ལོར་ཚང་མ་དབང་བསྡུ་ཐུབ་ཡ་ཡོད་མ་རེད་ད། རང་སྣང་གང་དྲན་བྱེད་ཡ་ཡོད་མ་རེད། ང་ཚོ་མི་བརྒྱ་ཆ་99་དེ་བོད་ནང་ལ་ཡོད་རེད། དེ་ཡིན་དུས་ཁོང་ཚོ་ལ་བསམ་བློ་བཏང་ནས་ང་རང་ཚོ་གི་དེ་ལས་ཀ་བྱེད་དགོས། ལས་ཀ་བྱེད་མཁན་སུ་ཡིན་ནའི། མགོ་ལ་དེད་མཁན་ཡིན་ན་ཡིན་འདྲ། མང་ཚོགས་ཀྱི་བསམ་ཚུལ་སྟོན་མཁན་ཡིན་པ་ཡིན་ན་ཡིན་འདྲ། དེ་ཚོ་གི་བསམ་བློ་བཏང་དུས་གང་གཞིས་ལུས་རྒྱ་ཆེའི་མི་མང་བོད་ལ་བསྡད་མཁན་དེ་ཚོ་ལ་བསམ་བློ་བཏང་ནས་བསམ་ཚུལ་སྟོན་དགོས་རེད་མ་གཏོགས། དེ་འདྲའི་དམངས་གཙོ་ཡིན་རང་དབང་ལུང་པ་ལ་ཡོད་ལབ་ནས་སོ་སོ་སྐྱིད་པོ་རྒྱག་པ་བྱུང་སོང་ཟེར་ནས་བསམ་ཚུལ་གང་བྱུང་མང་བྱུང་སྟོན་ཡ་ཡོད་མ་རེད་ད། དེ་འདྲའི་བསམ་ཚུལ་བཏོན་ན་ཁྲིམས་དང་འགལ་གྱི་འདུག་བ་ད། ད་ལྟ་ངས་བཤད་པ་ནང་བཞིན་རེད། ཁྲིམས་དང་ག་ཚོད་འགལ་འདུག་ད་ལྟ་བསམ་ཚུལ་སྟོན་གྱི་འདུག་ཁྲིམས་དང་འགལ་གྱི་ཡོད་བ་དེ་ད་བཅའ་ཁྲིམས་དོན་ཚན་12་ལ་འགལ་གྱི་ཡོད་བ། 58་ལ་འགལ་གྱི་ཡོད་ཤེས་སོང་། ད་སྒྲིག་འཛུགས་གཏོར་མཁན་མི་གཞན་པ་ལ་མཛུབ་གུ་བཙུགས་ཀྱི་ཡོད་རེད། ཡིན་ནའི་ཁོ་རང་ཚོ་གི་བསམ་ཚུལ་དེ་ག་རེ་སྒྲིག་འཛུགས་གཏོར་མཁན་ཆགས་ཀྱི་ཡོད། བཅའ་ཁྲིམས་དོན་ཚན་དེ་ཡོངས་སུ་འགལ་ནས་སྐད་ཆ་བཤད་ཀྱི་འདུག་ད་གྲོས་ཚོགས་ནང་ལ་གྲོས་ཆོད་ཨང་339་སྐད་ཆ་བཤད་ཆོག་གི་མེད། བཤད་པ་ཡིན་ན་ཨ་ནི་སྤྱི་འཐུས་དེ་ཚོ་བཤད་མཁན་དེ་ཚོ་ཕུད་དགོས་ཡོད་ལབ་ཡ་དེ་ཚོ་ཚད་ལས་བརྒལ་བ་རེད་ད་དེ་ཚོ། དེ་ཡིན་དུས་ཙམ་པ། མང་ཚོགས་ཀྱི་ཡིན་པ་ཡིན་ནའི་དེ་ཚོ་མཁྱེན་པ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ད་ལྟའི་གི་ང་རང་ཚོ་ལ་དཀའ་ངལ་ཡོད་བསྡད་པ་དེ་ད་ཁོང་ཚོ་གིས་ཤེས་ཀྱི་ཡོད་རེད། གྲོས་ཚོགས་འཕར་མ་ཚུགས་དགོས་ཀྱི་འདུག་ཡིན་གཅིག་མིན་གཅིག་ཛ་དྲག་རེད་ཤག་བཀའ་བློན་བསྐོ་ཐུབ་ཀྱི་མི་འདུག་ཨ་ནི། ཁྲིམས་ཞིབ་པ་ཆེ་བ་ཡར་བསྐོ་ཐུབ་ཀྱི་མི་འདུག་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་ཀྱི་འདུག་ཨ་ནི་ཤེས་ཀྱི་ཡོད་རེད། གནས་སྟངས་གཅིག་པ་གཅིག་རྐྱང་སྐབས་10་པའི་གྲོས་ཚོགས། སྐབས་10་པའི་སྐབས་ལ་གནས་སྟངས་གྲོས་ཆོད་ཨང་339་བཞག་ཚར་བའི་རྗེས་ལ་གནས་སྟངས་ད་ག་རང་ཆགས། གྲོས་ཚོགས་འཕར་མ་ཚུགས་དགོས་ཀྱི་ཡོད་རེད། སྤྱི་འཐུས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ཀྱིས་གྲོས་ཚོགས་ནང་ལོགས་ལ་བཤད་ཡོད་རེད། སྤྱི་ཟླ་5་པ་ནང་ལ་གྲོས་ཚོགས་ཉི་མ་གཅིག་གྲོས་ཚོགས་འཕར་མ་བཙུགས་དགོས་ཀྱི་རེད་ཟེར། གྲོས་ཆོད་འདི་བཞག་ཚར་བའི་རྗེས་ལ། ད་རུང་བཤད་ཡོད་རེད། གྲོས་ཆོད་བཞག་ཚར་བའི་དམ་འབུལ་བྱེད་ས་ལ་དཀའ་ངལ་ཡོད་པ་ཚང་མས་ཀྱིས་ཧ་གོ་གི་ཡོད་རེད། ཡིན་པ་ཡིན་ན་སྐབས་དེ་དུས་གྲོས་ཚོགས་འཕར་མ་སུ་གིས་ཚུགས་བཅུག་ཡོད་མ་རེད། མང་ཚོགས་ཀྱིས་མཁྱེན་དགོས་རེད་ད་འདི། སྐབས་དེ་དུས་སྐབས་ལ་གྲོས་ཚོགས་འཕར་མ་ཚུགས་མ་བཅུག་མཁན་སུ་རེད། མདོ་སྨད་ཀྱི་སྤྱི་འཐུས་10་དང་དབུས་གཙང་གི་སྤྱི་འཐུས་བརྒྱད་རེད་བ། དེ་ཚོའི་སྤྱི་འཐུས་18་དེ་གིས་སྐབས་16་གི་ལབ་ཀྱི་ཡོད་ད་ཡང་། ད་ལྟ་དེ་ལབ་ཀྱི་མེད་ད། སྐབས་16་གི་སྤྱི་འཐུས་18་ཀྱིས་གྲོས་ཚོགས་འཕར་མ་དེ་བཙུགས་བཅུག་ཡོད་མ་རེད་བ། དམིགས་བསལ་གྱི་སྐབས་དེ་དུས། ད་ལྟ་དབུས་གཙང་གི་སྤྱི་འཐུས་ཟླ་བ་ཕུན་སྐྱིད་ཀྱིས་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་སྤྲད་ཡས་ཆེད་དུ་ཁོ་པུ་ལིས་སི་ཊེ་ཤན་ལ་འགྲོ་ནས་གྲོས་ཚོགས་ཚུགས་ཡས་བྱེད་ཀྱི་འདུག་ལབ་ནས་དེ་བྱུང་ན་འགྲིག་གི་རེད་མ་རེད་ལབ་ནས་རྐང་བཙུགས་ནས་དམ་དྲག་ཡོང་ཡས་ཆེད་དུ་ཁོ་ལ་དེ་འདྲས་ཀྱི་ཉེས་འཛུགས་བཏིང་རེད་བ། སྐབས་དེ་དུས་ད་ལྟའི་གི་མི་དེ་ཚོ་ག་བ་ལ། འོས་བསྡུ་བྱེད་ཀྱི་ཡོད་རེད། འོས་བསྡུ་འགྲོ་བཞིན་པ་རེད། སྲིད་སྐྱོང་སུ་སླེབས་པ་ཡིན་ན་དམ་བཅའ་ཕུལ་དགོས་ཀྱི་ཡོད་ཤེས་ཀྱི་ཡོད་རེད། དེ་དུས་གྲོས་ཚོགས་འཕར་མ་ཚུགས་དགོས་དུས་ཙམ་པ་ལ་རྒྱབ་སྐྱོར་གང་ཅི་བྱས་ཡོད་མ་རེད་ཟེར་འདི་དྲི་བ་རེད་ད། དྲི་བ་དང་པོ་འདི་རེད། དེ་དུས་སྒང་ལ་ཁོ་ཚོ་གིས་ཁྲིམས་འགལ་བཅུག་དགོས་ཀྱི་ཡོད་རེད་ད། ཁྲིམས་དཔོན་གསུམ་དེ་ཁྲིམས་མེད་ལུགས་མེད་བྱས་ནས་ཡར་སླེབས་བཅུག་དགོས་ཀྱི་ཡོད་དུས། ཨ་ནི་ཁོ་ཚོ་གིས་དེ་སྐད་རྒྱག་ཡོད་མ་རེད་དེ་དུས། གྲོས་ཚོགས་མ་ཚོགས་འཕར་མ་མ་ཚོགས་ནས་ཁོ་ཚོ་གིས་འཇམ་ཐིང་ཐིང་བྱས་བསྡད་སོང་བ། ཞབས་འདྲེན་རེད་དེ་དུས། ང་ཚོ་སྐད་རྒྱག་ཡིན་ད། སྐད་རྒྱག་ཡིན་ད། ཁྲིམས་ཞིབ་པ་གསུམ་ཡར་ཡོང་དུས་སྐད་རྒྱག་ཡིན། གྲོས་ཚོགས་འཕར་མ་བཙུགས་མ་ཐུབ་དུས་སྐད་རྒྱག་ཡིན། གཏོར་དགོས་འདུག་སྒྲིག་འཛུགས་གཏོར་དགོས་འདུག་ཟེར་ནས། ད་ད་ལྟ་གྲོས་ཚོགས་འཕར་མ་བཙུགས་དགོས་ཡོད་ཟེར་གྱི་ཡོད་རེད། འགྲིག་གི་རེད། ཁྲིམས་དང་མཐུན་པ་རེད། གྲོས་ཚོགས་འཕར་མ་ཚུགས་དགོས་རེད་ཟེར་ཏེ་ཁྲིམས་དང་མཐུན་པར་འགྲིག་གི་ཡོད་རེད། ཡིན་ནའི་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ད། གྲོས་ཆོད་འདི་ན་གྲོས་ཚོགས་ཚུགས་ནས་ག་རེ་བྱེད་དགོས་ཡོད་ལབ་ཀྱི་ཡོད་རེད། ཁྲིམས་ཞིབ་པ་ཆེ་བ་བསྐོ་དགོས་ཀྱི་ཡོད་ལབ་ཀྱི་ཡོད་རེད། ཁྲིམས་ཞིབ་པ་ཆེ་བ། བཀའ་བློན་བསྐོ་ཐུབ་ཀྱི་མི་འདུག་ལབ་ཀྱི་ཡོད་རེད། བཀའ་བློན་བསྐོ་ཡས་ལ་ཁྲིམས་ཞིབ་པ་ཆེ་བ་དགོས་ཡོད་མ་རེད། ད་ལྟ་ང་རང་ཚོ་ལ་དཀའ་ངལ་ག་རེ་འཕྲད་ཡོད་རེད། ད་ལྟའི་གི་སྲིད་སྐྱོང་ལ་འདེམས་ཐོན་སྲིད་སྐྱོང་བཤད་དགོས་ཡས་དེ་དཀའ་ངལ་ག་རེ་ཐུག་ཡོད་རེད། ད་ལྟའི་ཡོད་བཞག་པའི་ཁྲིམས་ཞིབ་པ་དེ་ཁྲིམས་རྫུན་ཡིན་པ་དང་། དམ་བཅའ་དེ་ཕུལ་ས་དེ་ཏག་ཏག་འགྲིག་གི་མེད་པ། དེ་ཡིན་དུས་དམ་བཅའ་ཕུལ་ཡས་ལ་འགྱུར་བ་གཏང་དགོས་ཀྱི་ཡོད་རེད་ད། ང་ཚོ་ལ་དཀའ་ངལ་ངོ་མ་འདི་རེད། ཁྲིམས་ཞིབ་པ་གསུམ་སྡེབ་གཅིག་འཕོ་འགྱུར་བཏང་བཞག་པ་ཡིན་ན་ང་རང་ཚོ་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་གཏོར་སོང་ལབ་ཡས་དེ་ཆགས་ཀྱི་འདུག་བཅའ་ཁྲིམས་འདི། བཅའ་ཁྲིམས་དེབ་འདི་བཙན་བྱོལ་སྒྲིག་འཛུགས་གཏོར་ཡས་ཆེད་དུ་བཟོས་མ་རེད་ད། སྲུང་སྐྱོབ་བྱེད་ཆེད་དུ་བཟོས་རེད། ཡིན་པ་ན་འདིའི་ནང་ལོགས་ལ་མ་ཚང་བ་རིགས་འདི་བསྐང་དགོས་ཀྱི་ཡོད་རེད་ད། བསྐང་གིན་བསྐང་གིན་འགྲོ་དགོས། དཀའ་ངལ་འཕྲད་རིམ་འཕྲད་རིམ་ལ་འགྱུར་བ་བཏང་གིན་བཏང་གིན་འདི་འགྱུར་བ་བཏང་བཅུག་གི་ཡོད་མ་རེད་ད། དམ་བཅའ་ཕུལ་ས་འདི་གཞན་པ་གང་ཅིག་བཞག་ཐུབ་ཀྱི་ཡོད་མ་རེད། འདི་ག་ལ་ཁོང་ཚོས་ཚིག་གཅིག་བཤད་ཀྱི་ཡོད་མ་རེད། དམ་བཅའ་ཕུལ་ས་དེ་འགྱུར་བ་བཏང་དང་བཀའ་བློན་བསྐོ་ཡས་ལ་དཀའ་ངལ་ཡོད་མ་རེད། བཀའ་བློན་བསྐོ་ཡས་ལ་ག་རེ་དཀའ་ངལ་ཡོད་རེད། དམ་བཅའ་ཕུལ་ས་ཅིག་ཡོད་པ་ཡིན་ན་བཀའ་བློན་ད་ལྟ་ཡང་བསྐོས་ཆོག་གི་ཡོད་རེད། ཡིན་ནའི་བསྐོས་འདོད་ཡོད་མ་རེད། དེ་སྔ་བསྐོས། བཀའ་བློན་གསུམ་བསྐོ་དུས་ཙམ་པ་ལ་འདེམས་ཐོན་སྲིད་སྐྱོང་གིས་བསྐོས་མ་སོང་ང་། བཀའ་བློན་གསུམ་བསྐོས་རེད། བཀའ་བློན་གཞན་པ་བཞི་དེ་བཞག་བཞག་སོང་ང་། མ་བསྐོས་ནས། ག་ཡིན་བཞག་རེད། བཀའ་བློན་འོས་མི་གཅིག་ལ་དཀའ་ངལ་འཕྲད་དེ་བཀའ་གཞན་པ་གསུམ་དེ་ག་ཅིག་མིང་བཏོན་ཡོད་མ་རེད། ལས་རིམ་མུ་མཐུད་ནས་འགྲོ་རོགས་བྱེད་ལ་འགྲོ་མ་སོང་ང་། རྐང་བཙུགས་ནས་བཞག་གི་ཡོད་རེད། རྙོག་དྲ་ལངས་ཡ་ཆེད་དུ། དམིགས་ཡུལ་གཞན་པ་ཡོད་རེད། དམིགས་ཡུལ་གཞན་པ་དེ་ག་རེ་རེད། སོ་སོ་གི་མི་གཅིག་ཁྲིམས་ཞིབ་པ་བསྐོ་དགོས་ཀྱི་ཡོད་རེད་ད། བཀའ་བརྒྱུད་དོན་གྲུབ་འདྲ་བོ། དྭགས་པོ་བསོད་ནམས་ནོར་བུ་འདྲ་བོ་འདི་ཚོ་ཞིག་དགོས་ཀྱི་ཡོད་རེད་ད། སོ། མིང་འདི་འཛིན་སྐྱོང་གི་མིང་འཁྱེར། རོ། ཨ་ནི། ལག་པ་བརྐྱང་ཡས་དེ་ཨ་ནི་ཁྲིམས་ཞིབ་ཁང་ལ་ལག་པ་བརྐྱང་བསྡད་ས་ཡོད་རྒྱུ་ཅིག་ལག་པ་ག་རེ་ཟིན་ཟིན། དམིགས་ཡུལ་འདི་འཁྱེར་རེད། འདི་གི་ཕྱི་ནི་ད་སྐད་ཆ་ཚང་མ་ག་རེ་བཤད་ཀྱི་ཡོད་རེད། བཅའ་ཁྲིམས་ནང་ལ་དཀའ་ངལ་དངོས་ཡོད་ཡོད་པ་དེ་ཤེས་ཀྱི་ཡོད་མ་རེད། ད་ཁྲིམས་ཞིབ་ཁང་ག་ཅིག་ཁྲིམས་ཞིབ་ཁང་ཆེ་ཡག་བསྐོ་ཡས་དེ་གི་གཅིག་པུ་བཤད་དེ་དམ་བཅའ་ཕུལ་ས་དེ་དཀའ་ངལ་འཕྲད་ཀྱི་ཡོད་རེད། ང་ཚོ་ལ་དཀའ་ངལ་ངོ་མ་འདི་རེད་ད། དམ་བཅའ་ཕུལ་ས་དེ་ཡོད་པ་ཡིན་ན་བཀའ་བློན་བསྐོ་ཡས་ལ་དཀའ་ངལ་ཡོད་མ་རེད། དམངས་གཙོ་ཀ་བ་གསུམ་སྦོ་ལུག་འགྲོ་ཡས་ཡོད་མ་རེད། སྦོ་ལུག་ན་ཀ་བ་གཅིག་ལུག་གི་རེད། དེ་ཁྲིམས་ཞིབ་པ་ཆེ་བ་རེད། དེ་ཁྲིམས་ཞིབ་པ་ཆེ་བ་དེ་སྦོ་ལུག་ཡོད་ཡིན་ན་ཧང་སང་ཡས་གང་ཡང་ཡོད་མ་རེད། བེད་སྤྱོད་ཡོད་མ་རེད། འོ། ནག་ཉེས་ཀྱི་ཐག་གཅོད་ནི་བྱེད་ཐུབ་ཡས་དབང་ཚད་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ། ག་ལོག་རེད། སྒྲིག་འཛུགས་ལ་གནོད་སྐྱེལ་ག་ཞེ་དྲག་ཡོད་མ་རེད། ཡིན་པ་ཡིན་ནི། དམ་བཅའ་ཕུལ་ས་དེ་འགྱུར་བ་ཅིག་མ་བཏང་བ་ཡིན་པ་ཡིན་ན་ཨ་ནི་དཀའ་ངལ་འདི་གི་དཀའ་ངལ་བཟོ་གི་ཡོད་རེད་བ། ད་རྐང་བཙུགས་བཟོ་གི་ཡོད་རེད། བཀའ་བློན་བསྐོ་ཐུབ་ཀྱི་མི་འདུག་ག་ཅིག་ན་ཁྲིམས་ཞིབ་པ་ཆེ་ཡ་མེད་རེད། དམ་བཅའ་ཕུལ་ས་འགྱུར་བ་བཏང་གི་ཡོད་མ་རེད། དངོས་གནས་བྱས་ན་དམ་བཅའ་ཕུལ་ས་འགྱུར་བ་བཏང་དགོས་ཀྱི་ཡོད་རེད། ཏོག་དབྱིབས་ནད་ཡམས་ཀྱི་སྐབས་ལ་མི་འབུམ་འབུམ་ཉིན་དུས་གཅིག་ལ་ཤི་འགྲོ་གི་ཡོད་རེད། མི་གསུམ་སྡེབ་གཅིག་ལ་ཕུད་པ་གཅིག་ལ་གནས་སྟངས་ཡོང་སྲིད་ཀྱི་རེད། དེ་འདྲའི་གནས་སྟངས་ཆགས་པ་ཡིན་ན་ཡང་དམ་བཅའ་ཕུལ་ས་མེད་དཀའ་ངལ་རང་བཞིན་གྱིས་འཕྲད་ཀྱི་ཡོད་རེད་བ། འདི་ཡིན་དུས་མ་འོངས་པ་ང་རང་ཚོ་སྒྲིག་འཛུགས་སྲ་བརྟན་ཡོང་བའི་ཆེད་དུ་དམ་བཅའ་ཕུལ་ས་དེ་ཡིན་གཅིག་མིན་གཅིག་འགྱུར་བ་གཏང་དགོས། ཁྲིམས་ཞིབ་པ་ཆེ་བའམ་ཡང་ན་བཅའ་ཁྲིམས་རིན་པོ་ཆེ་དང་ཟུར་ལ་གཅིག་བསྐོ་དགོས་ཀྱི་རེད། ག་རེ་དགོས་ཀྱི་ཡོད་པ་ཡིན་ནའི། གང་ཅི་འདི་དམ་བཅའ་ཕུལ་ས་ལ་དོ་ཕོག་ཆུ་ནས་འགྲོ་ཡ་མེད་རྒྱུ་ཅིག་ངེས་པར་དུ་བཟོ་དགོས་ཀྱི་རེད། ཡིན་པ་ཡིན་ན་འདི་ཚོ་ཁོང་ཚོ་གི་བསམ་ཚུལ་སྟོན་གྱི་ཡོད་མ་རེད། ད་ལྟའི་གི་གྲོས་ཚོགས་འཕར་མ་ཚུགས་དགོས་རེད། ཁོང་ཚོ་གི་བསམ་ཚུལ་སྟོན་ཡ་དེ་ག་རེ་སྟོན་གྱི་རེད། ཁྲིམས་ཞིབ་ཁང་གི་ཆ་རྐྱེན་དེ། ག་ལ་བཅའ་ཁྲིམས་བསྐྱར་བཅོས་དེ་འགྲོ་བཅུག་དགོས་ཀྱི་འདུག་འདི་བཅུག་པ་ཡིན་ན་ག་རེ་རེད། ཁྲིམས་ཞིབ་པ་ཆེ་བ་སོ་སོ་མི་ཞིག་ཡར་སླེབས་ཀྱི་དམིགས་ཡུལ་རེད། འདི་མ་གཏོགས་བོད་སྤྱི་ལ་བསམ་ནས། དངོས་གནས། སྒྲིག་འཛུགས་ལ་བསམ་ནས། མ་འོངས་པ་གི་འཐབ་རྩོད་ལ་བསམ་ནས་དགོངས་འཆར་སྟོན་གྱི་མི་འདུག་བ། དེ་འདྲའི་མ་འོངས་ཕུགས་རྒྱང་རིང་པོ་བསམ་བློ་བཏང་ནས་དགོངས་འཆར་སྟོན་དགོས་ཀྱི་ཡོད་ན། དམ་བཅའ་ཕུལ་ས་དེ་རེད། དམ་བཅའ་ཕུལ་ས་དེ་འགྱུར་བ་གཏང་དགོས་ཀྱི་རེད། སྤྱི་འཐུས་ཀྱི་སྒྲོམ་གཞི་འགྱུར་བ་གཏོང་གི་ན་སྒྲོམ་གཞི་རང་འཇགས་ཡིན་པའི་སྒང་ལ། ད་ལྟའི་སྤྱི་འཐུས་ཀྱི་སྒྲོམ་གཞི་དངོས་གནས་ཀྱི་བསམ་བློ་གཏང་གི་ཡོད་ན། རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞི་བཟུང་སྒྲུབ་དགོས་ན་སྒྲོམ་གཞི་ད་ག་རང་སྒང་ལ། ཆོས་བརྒྱུད་ཡིན་པ་ན་ཆོས་བརྒྱུད་ཁ་གཙང་གཙང་མ་གཙང་རྐྱང་ཞིག་དང་། ཆོལ་ཁ་ཡིན་ན་ཆོལ་ཁ་ཁ་གཙང་གཙང་མ་གཙང་རྐྱང་བཟོ་ཡས་ཀྱི་ལམ་སྟོན་བྱེད་ཡ་རེད། འདི་བྱེད་ཀྱི་ཡོད་མ་རེད། ཁོང་ཚོ་ཐོབ་ཐང་བཙུགས་ཀྱི་ཡོད་རེད། ཁོང་ཚོ་12བླུག་གི་འདུག་ང་ཚོས་ཆོས་བརྒྱུད་སྒང་ལ་བླུག་ཡས་གོ་ཡོད། མི་སྐྱ་དེ་ཚོ་ཡིན་ནས་ཆོས་བརྒྱུད་ནང་ཚོས་བླུག་ཡས་གོ་ཡོད་ལ་སྐད་ཆ་འདི་འདྲ་བཤད་ཀྱི་ཡོད་རེད་ད། དེ་ཚོ་ཚང་མ་ལམ་སྟོན་བྱེད་མཁན་མི་མང་མ་རེད་ད། ཡ་གང་ནས་མ་མི་མང་ལ་ལམ་སྟོན་བྱེད་ཁོང་ཚོ་ཁ་གྲག་འོང་། ངན་པ་ལག་སྦྲེལ་ལ་འདི་རེད་ད། གསལ་བོ་རེད་དོ་ད། ང་རང་ཚོ་མི་འབོར་ཞིབ་དཔྱོད་ནང་ཆོས་བརྒྱུད་བླུགས་སོང་རྐང་བཙུགས་ནས། མི་འབོར་ཞིབ་བཤེར་གྱི་གྲུབ་འབྲས་ག་རེ་ཆགས་སོང་མཐའ་མ། ངོ་ཚ་ཡ་རེད་ད། དུས་ཚོད་འདི་འདྲས་བཏང་ཡོད་རེད། འགྲོ་སོང་འདི་འདྲས་བཏང་ཡོད་རེད། སྐད་ཆ་རྫིག་པོ་ག་རེ་བཤད་ཡོད་རེད། དེ་སྔ་གི་མི་འབོར་ཞིབ་བཤེར་དེ་ཚོ་ཡག་པོ་ཅི་ཡང་ཡོད་མ་རེད། ཆ་ཚང་ང་ཡོད་མ་རེད་ཟེར་ནས་བཤད་ཡོད་ད། དེ་ཡིན་དུས་མི་འབོར་ཞིབ་བཤེར་དེ་གལ་ཆེན་པོ་ཞེ་པོ་རེད་ཟེར་ནས་བཤད་ཡོད། ད་ཁ་སང་སྙན་ཐོ་བཏོན་རོགས། ག་རེ་བྱས་འདུག་མི་འབོར་ཞིབ་བཤེར་རྙིང་པ་ལ་གཞི་བཞག་ནས་སྙན་ཐོ་བཏོན་ཡོང་གི་འདུག་དཔེར་ན་ཆ་བཞག་ན་དཔེ་མཚོན་ཡིན་ད། གྲངས་ཀ་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དཔེ་མཚོན་ཡིན་ད། ཨ་སི་ཀྲོ་ལི་ཡ་ལ་མི་3000འདུག་ལབ་ཀྱི་ཡོད་རེད། 3000ཡོད་པ་དེ་ག་འདྲས་ཧ་གོ་རེད། སྔོན་མ་གི་དུས་གྲངས་ཀ་དེ་ཚོ་ཁུངས་ལྡན་མེད་པ། ཨ་ནི་ཆ་ཚང་བ་མེད་པ་འདི་འདྲས་ཅིག་བཤད་བྱས་ད་ལྟ་མི་འབོར་ཞིབ་བཤེར་གསར་པ་ལེན་གྱི་ཡོད་ལ། དེ་འདྲས་གསར་པ་ལེན་པ་ན་ད་ད་ལྟ་མི་འབོར་བྱུང་བའི་གི་གྲངས་ཀ་དེ་སྟོན་དགོས་རེད་མ་གཏོགས། མི་འབོར་ཞིབ་བཤེར་འགྱངས་པ་ད་གམ་ཡོད་ད། མི་འབོར་ཞིབ་བཤེར་མ་འགྱངས་པ་ད་གམ་ཡོད་ད། ཨ་ནི་བསྡོམས་པས་མི་འདིར། མ་འགྱངས་པ་ཧ་གོ་གི་ཡོད་པ་ཡིན་ན། མ་འགྱངས་ཀྱི་ད་གམ་ཡོད་པ་དང་འགྱངས་མཁན་ད་གམ་ཡོད་པ་ཡིན་ན་མི་འབོར་ཞིབ་བཤེར་བྱེད་དགོས་ཡ་གོ་ར་ཡོད་མ། འདི་དུས་ཚོད་འཕྲོ་བརླག་འགྲོ་སོང་འཕྲོ་བརླག་འདི་གི་སྤྱི་ཚོགས་ལ་རྙོག་དྲ་ཐོབ་པ་བཟོས། ང་རང་ཚོ་འདིའི་སྐོར་ལབ་གླེང་ག་ཚོད་བྱུང་སོང་། ང་རང་ཚོ་སྤྱི་ཚོགས་ལ་མ་མཐུན་པ་ག་ཚོད་ཆགས་སོང་སྐད་ཆ་འདིའི་སྒང་ལ། འདིའི་ཐོག་ལ་རྙོག་དྲ་གང་ནས་ཡར་བཟོས་འོང་གི་འདུག་མི་འབོར་ཞིབ་བཤེར་དེ་སྔ་གི་མི་འབོར་ཞིབ་བཤེར་འདི་ཨ་ནི་ཚགས་ཚུད་པོ་བྱུང་མེད་པ་ལ་བཤད་འགྲེལ་བཤད་བརྒྱབ། ད་སོ་སོ་ད་ལྟའི་བཀའ་ཤག་གི་མི་འབོར་ཞིབ་བཤེར་གྱི་སྙན་ཐོ་ཅིག་སླེབས་འོང་དུས་ཙམ་པ་ལ་སྔོན་མ་ལ་དཔེ་བལྟས་ནས་ཁྱི་སླེབས་འདུག་དངོས་གནས་བྱས་ན་ད་ད་ལྟ་ག་རེ་བྱུང་བ་དེ་སྐྱོར་དགོས་རེད་ཁ་ཐུག་ཨ་སི་ཀྲོ་ལི་ཡ་ལ་མི་འབོར་ད་གམ་འདུག་ནིའུ་ཡོག་ཨ་རི་ལ་མི་འབོར་ད་གམ་འདུག་ཧྥ་རན་སི་ལ་མི་འབོར་ད་གམ་འདུག་ལབ་ཡ་མ་གཏོགས་རེད་བ། ཨ་ནི་འགྱངས་པ་ད་གམ་འདུག་མ་འགྱངས་པ་ད་གམ་འདུག་ལབ་ན་ར། མ་འགྱངས་པ་ཧ་གོ་གི་ཡོད་པ་ཡིན་ན་འགྱངས་པ་དང་མ་འགྱངས་པ་གཉིས་ཧ་གོ་གི་ཡོད་ན་མི་འབོར་ཞིབ་བཤེར་ད་ག་རང་ཚང་སོང་། ཨ་ནི་ག་ཅིག་བྱེད་ཀྱི་ཡོད་རེད། འདི་ཡིན་ཙང་དེ་སྔ་གི་མི་འབོར་ཞིབ་བཤེར་འདི་ཆབ་སྲིད་འཁྲབ་ཀྱི་འདུག་འདི་གི་རྒྱབ་ལྗོངས་དམིགས་ཡུལ་ཡག་པོ་མི་འདུག་ལབ་དགོས་རྒྱུ་མཚན་འདི་རེད་ད། མང་ཚོགས་ཀྱིས་འདི་ཚོ་མཁྱེན་དགོས་རེད་ད། ཁ་སང་མི་འབོར་ཞིབ་བཤེར་གྱི་སྙན་ཐོ་བཏང་འདུག་རྒྱ་བོད་འབྲུག་གསུམ་འདྲ་བོ་བྱས་ན་མི་འབོར་ཞིབ་བཤེར་བྱེད་དགོས་ཡ་གོ་ར་མེད། གྲངས་ཐོ་གཅིག་པོ་ཡིན་པ་ཡིན་ན། ས་གནས་ལས་ཁུངས་ཁག་གི་ཆ་ཚང་ཧ་གོ་དགོས། ཕྱི་རྒྱལ་དུ་བ་ཡིན་པ། ཕྱི་རྒྱལ་དུ་བ་ཡིན་པ་ན་གྲངས་ཐོ་ལེན་ཁག་པོ་ཞེ་པོ་རེད། ད་ཡིན་པ་ཡིན་ན་ཁོང་ཚོ་གི་གྲངས་ཐོ་ཞིག་སྟོན་གྱི་ཡོད་རེད། ག་བ་ལ་གཞི་འཛིན་གྱི་ཡོད་མེད་ཧ་གོ་མེད། དྲང་པོ་བཤད་ན། དུས་ཚོད་འཕྲོ་བརླག་རེད་བ། ནིའུ་ཡོག་འདྲ་བོ་བྱས་ན་མི་ཁྲི་གཅིག་སྟོང་ཕྲག་15ཡོད་ལབ་ཀྱི་ཡོད་རེད། ད་ཁ་སང་གྲངས་ཐོ་དེ་ནང་ལ་25འདུག་ཨ་རི་བྱང་ཨ་རི་ཁུལ་ལ་སྟོང་ཕྲག་25མ་ཞིག་མི་འདུག་ད་སྟོང་ཕྲག་25ཡོད་པ་དེ་ག་ནས་གཞི་ག་བ་ལ་འཛིན་དགོས་རེད། གྲངས་ཀ་དེ་སྔ་ག་ཅིག་ནི་ཚད་ལྡན་མ་རེད་ཤེས་ཀྱི་ཡོད་རེད། ད་ད་ལྟ་གྲངས་ཀ་རག་པ་དེ་ནི་ག་ཚོད་འདུག་ད་10000་མ་ཞིག་མི་འདུག་ད་མི་འབོར་10000་མ་ཞིག་མི་འདུག་ལབ་ཡ་རེད་མ་གཏོགས་25་ཡོད་པ་དེ་ག་འདྲས་ཧ་གོ་དགོས། དེ་སྔོན་མ་ག་ཅིག་མི་འབོར་དེ་ལ་ད་ནི་ཧ་གོ་གི་ཡོད་རེད། དེ་ཡིན་དུས་གྲངས་ཀ་ཡོད་པ་དང་མེད་པ་གཉིས་ཆ་ཧ་གོ་གི་ཡོད་པ་ནི་མི་འབོར་ཞིབ་བཤེར་ག་ཅིག་བྱེད་ཀྱི་ཡོད་རེད། དེ་ཚོ་ལོ་དུས་གཉིས་འཕྲོ་བརླག་བཏང་ད། མི་མང་ལ་གཏམ་བཤད་བྱེད་འགྲོ་རོགས་ད་འདེམས་ཐོན་སྲིད་སྐྱོང་། མི་འབོར་ཞིབ་བཤེར་དེ་ཆ་ཚང་མི་འབོར་གྱི་གྲངས་བཤེར་ཡག་པོ་ཧ་གོ་མེད་ན་ལས་དོན་བྱེད་ཕྱོགས་ལ་དཔེ་ཁྱད་པར་འདུག་ཟེར་ནས་ད་འཆར་གཞི་བང་སྒྲིག་མཁན་རེད། ད་འཆར་གཞི་བང་སྒྲིག་ས་ལྷག་ཟེར་ད། ད་ལོ་རྗེས་མ་འཆར་གཞི་ཡོད་མ་རེད་ད། ག་ཅི་ལབ་ན་ད་མི་འབོར་ཞིབ་བཤེར་ཁུངས་འཁྱོལ་མེད་རེད། ད་འཆར་གཞི་ཡོད་མ་རེད། དེ་ཡིན་དུས་འདི་ཚོ་མགོ་ལ་སྒྲིག་མཁན་གྱི་ཕྱག་ལས་གནང་སྟངས་དེ་དངོས་གནས་ཁོ་རང་ཧང་སང་ངེ་ནོར་མ་འགྲིག་པ། ཨ་ནི་འདི་སྒང་ལ་མང་ཚོགས་ཀྱི་ཡིན་པ་ཡིན་ནའི། དངོས་གནས་སྒང་འདི་སྒང་དོ་སྣང་མ་སྤྲད་པ་ཡིན་པ་ཡིན་ན་མགོ་འཁོར་འགྲོའི་ཉེན་ཁ་འདུག་དེ་ཡིན་དུས་སོ་སོ་ད་རིང་ཐད་གཏོང་དགོས་མཁན་འདི་རྐང་བཙུགས་ནས་ད་ད་རིང་ཁ་སང་མང་པོ་ཡོང་གི་འདུག་ད་སྤྱི་ཚོགས་གཏོར་མཁན་ལབ་ན་རེད། སྒྲིག་འཛུགས་གཏོར་མཁན་ལབ་ན་རེད། དམིགས་ཡུལ་གང་ཡིན་ན་ངས་ཧ་གོ་མེད་ད། ཡིན་ནའི་ཁོང་ཚོའི་ལས་ཀ་འདི་སྒྲིག་འཛུགས་གཏོར་རེས་དང་སྤྱི་ཚོགས་དཀྲུག་མཁན་རེད། ད་དེ་སྤྱི་ཚོགས་དཀྲུག་མཁན་དེ་སྒྲིག་འཛུགས་གཏོར་རེས་ཡིན་པ་དེ་གསལ་བོ་ག་ནས་ཤེས་ཐུབ་ཀྱི་རེད། སྒྲིག་འཛུགས་གཏོར་རེས་དེ་ཡིན་པ་དེ་འདི་དང་འགལ་བའི་སྐད་ཆ་རྐྱང་རྐྱང་བཤད་འགྲོ་གི་ཡོད་རེད་ད། ཉམས་པ་སླར་གསོ་གིས་འདི་དང་མཐུན་པའི་སྐད་ཆ་བཤད་ཀྱི་ཡོད་རེད་ད། ཉམས་པ་སླར་གསོ་གིས་འདི་དང་འགལ་བའི་སྐད་ཆ་བཤད་ཀྱི་ཡོད་ན་རྣམ་པ་ཚོ་དགག་པ་རྒྱག་ན་འགྲིག་གི་ཡོད་རེད་ད། ཚང་མ་ལ་ཞུ་ཡས་ད། ཉམས་པ་སླར་གསོ་གིས་འདི་དང་མཐུན་པའི་སྐད་ཆ་བཤད་ཀྱི་ཡོད། ཡིན་ནའི། གཞན་པ་དེ་ཚོ་གིས་འདི་དང་འགལ་བའི་སྐད་ཆ་བཤད་ཀྱི་ཡོད་ཙང་སྒྲིག་འཛུགས་གཏོར་མཁན་ཆགས་ཀྱི་ཡོད། ང་ཚོ་སྒྲིག་འཛུགས་སྲུང་སྐྱོབ་བྱེད་མཁན་ཆགས་ཀྱི་ཡོད། གཉིས་པ་དེ། དེ་ཡིན་དུས་ཙམ་པ་ལ་མང་ཚོགས་ཚང་མ་གིས་རོ། དེ་ཚོ་སྒྲིག་འཛུགས་གཏོར་མཁན། གཉིས་པ་དེ་སྤྱི་ཚོགས་དཀྲུག་མཁན་ལས་རོ། སྤྱི་ཚོགས་ག་འདྲས་དཀྲུག་གི་མགོ་མ་ཚོས་ནས་བཤད་ཀྱི་ཡོད་རེད་ད། ཁྲིམས་སྒྲིག་གཞི་མགོ་མ་ཚོས། ཨ་ནི་མི་འདོད་གང་བྱུང་མང་བྱུང་བཤད་ནས། བཅའ་ཁྲིམས་དང་འགལ་བའི་བཤད་ཀྱི་འདུག་སྤྱི་ཚོགས་དཀྲུག་གི་ཡོད་རེད་བ་ད། བརྙན་ཐུང་བཟོས་ནས་དོན་ལས་ཀྱི་འདུག་འདི་ཚོ་སྤྱི་ཚོགས་དཀྲུག་མཁན་ལབ་ན་འདི་རེད་བ་ད། ཁྲིམས་སྒྲིག་གཞི་གཞི་ལ་བཞག་ནས། བཅའ་ཁྲིམས་གཞི་ལ་བཞག་ནས་སྐད་ཆ་བཤད་ད་རེད་བ། སྒྲིག་འཛུགས་གཏོར་མཁན་དུས་ནམ་ཡང་ཆགས་ཀྱི་མ་རེད། འདི་དང་མཐུན་སོང་ན། ཚོགས་དཀྲུག་མཁན། དེ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་ཚང་མས་ཀྱིས་ད་རིང་ངའི་ཐད་གཏོང་བརྒྱུད་ནས། རྣམ་པ་ཚོ་ཚང་མས་ཀྱིས་ད་སྤྱི་ཚོགས་གཏོར་མཁན་སུ་ཡོད་མེད། སྤྱི་ཚོགས་སྒྲིག་འཛུགས་སྲུང་སྐྱོབ་བྱེད་མཁན་སུ་ཡོད་མེད། སྤྱི་ཚོགས་དཀྲུག་མཁན་སུ་ཡོད་མེད་འདི་ཚོ་ཚང་མ་གསལ་བོ་མཁྱེན་རྟོགས་ཡོང་བའི་ཨ་ནི་རེ་བ་བྱེད་ཀྱི་ཡོད། ད་རིང་པོ་འགྲོ་ཆགས་སོང་། འདི་ཡིན་དུས་ད་རིང་འདི་བདག་མཚམས་བཞག་གི་ཡིན། ཡིན་པ་ཡིན་ནའི་ད་ང་ཚོ་གི་ཐད་གཏོང་ནང་ལོགས་ལ་འདི་དང་འབྲེལ་བའི་བགྲོ་གླེང་འདི་འདྲས་ཡོང་གི་རེད། དེ་ཡིན་དུས་ད་ད་རིང་ཁ་སང་ང་ཚོ་གི་ག་ལབ་དགོས་རེད། གསར་འགོད་པ་འདི་ཚོ་ད་འབྲེལ་བ་ཅི་ཡང་ཡོད་མ་རེད། ཕྱོགས་གཅིག་གི་སྒང་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་དམིགས་བསལ་གྱི་འདི་སྒང་བགྲོ་གླེང་བྱེད་མཁན་ཡོད་མ་རེད། ཁོ་རང་ཚོ་ཕྱོགས་གཅིག་སྒང་ལ་དཀྱོགས་ནས་འགྲོ་བསྡད་ཀྱི་ཡོད་དུས་ང་ཚོ་བྱེད་གལ་མི་འདུག་ཡིན་པ་ཡིན་ནའི་ང་ཚོའི་ངོས་ནས་ཉམས་པ་སླར་གསོའི་ངོས་ནས་མང་ཚོགས་ལ་འདི་སྒང་ལ་བགྲོ་གླེང་ནས་མང་ཚོགས་གོ་རྟོགས་འཕེལ་ཆེད་དུ། དེ་ཡིན་དུས་ད་རིང་གི་གསན་གཟིགས་གནང་མཁན་ཚང་མ་ལོ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡིན། ད་རིང་དམིགས་བསལ་དུས་ཚོད་འདི་ཡག་པོ་ཞེ་དྲགས་མ་རེད། ད་ཐད་གཏོང་འགྲོ་ཡས་ཀྱི་གང་ལབ་ན་མི་ཚང་མ་ནིའུ་ཡོག་འགྲོ་བྱས་ན་ཆུ་ཚོད་5་པ་རེད། ཨ་རིའི་ས་ཆ་གཞན་པ་དེ་ཚོ་ན་ཉིན་གུང་ལས་ཀ་བྱེད་པའི་སྐབས། བལ་ཡུལ་དུ་བ་བྱས་ན། མཚན་གྱིས། དེ་ཡིན་དུས་ཙམ་པ་འདི་འདྲས་ཡིན་པ་ཡིན་ནའི་ད་དུང་ཐད་གཏོང་ལ་གཟིགས་མཁན་མང་པོ་བྱུང་ཤག་ཨ་ནི་གཟིགས་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨོ་དེ་ཡིན་དུས་ཙམ་པ་ལ་ཚང་མས་ཀྱིས་ཨ་ནི་ང་རང་ཚོ་གི་སྤྱི་ཚོགས་དྲ་རྒྱ་ལ་ངེས་པར་དུ་དོ་སྣང་སྤྲད། དོ་སྣང་སྤྲད་པ་ནང་བཞིན་གྱི་བསམ་བློ་བཏང་བྱས། སྐད་ཆ་ཉན་གལ་ཆེན་པོ་རེད། སྐད་ཆ་མ་ཉན་ཞུ་གི་མེད། ཚང་མ་ཉན་དགོས་ཀྱི་རེད། ཉན་བྱས་ཨ་ནི་སོ་སོ་གི་དཔྱད་པ་བྱེད་བྱས། ཉན་པ་དང་ལམ་སང་ཡིད་མ་ཆེས་པ་བྱས་དཔྱད་པ་བྱེད་བྱས།